ཧ་ལོ། བཀྲ་ཤིས་བདེ་ལེགས། ད་བཀྲ་ཤིས་བདེ་ལེགས་མཐའ་མ་དེ་ཡིན་གྱི་ད་ཕལ་ཆེར་དེ་རིང་གི་ཚོད། ཨ་ནི་ང་ཚོ་ད་མཇུག་བསྡོམས་ཀྱི་མཛད་སྒོ་འདུག་སེ་བྱས་དབུ་འཛུགས་ཞུ་གི་ཡིན། ཨ་ནི་མཇུག་བསྡོམས་ཀྱི་མཛད་སྒོ་ཐོག་མ་དེ་ལ་ཨ་ནི་ང་ཚོ་ད་ལྟ་ད་སྦྱིན་བདག་བོ་བི་སེ་གར་ཁོ་རང་གི་ངོས་ནས་ཨ་ནི་ཅིག་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཨ་ནི་སྐད་ཆ་ཚིག་ཁ་ཤས་ཅིག་བཤད་ཡོད་ཟེར་གྱི་འདུག་ཨ་ནི་བོ་བི་ལགས། Please. Thank you, Karma. I was just sitting here during the tea break thinking about this prayer hall and thinking about all the prayers that have taken place here, thinking about the presence of His Holiness, thinking about how incredibly special it has been for us to have the opportunity to share our ideas in such a uniquely wonderful place. And I'd like to thank the people that run the Dalai Lama's temple for this opportunity, and somehow it makes everything that we've talked about feel that much more special. So I just want to talk about two things very quickly. Both things have to do with action. We've had a lot of theory, which is important, but as I maybe mentioned to various of you previously, is it being translated, or are you just gonna? Yeah, I'll My background is not as an academic, it's not as a scientist. I was originally a business person, and then 25 years ago decided that making more money was not gonna make enough of a difference in my life, and that I wanted to use the same skills pretty much that I used to make money to make a difference, knowing how to figure things out, knowing how to hire the right people, knowing how to create a plan, knowing how to do deals, and just generally knowing how to get stuff done. ཨ་ནི་ད་གིན་ང་ཇ་བར་གསེང་སྐབས་སུ་ལ་འདུག་སེ་བྱས་ང་བསམ་བློ་བཏང་བསྡད་དུས་ཙམ་པ་ལ། ཨ་ནི་ང་ཚོས་དེ་རིང་གི་ཨ་ནི་ད་བགྲོ་གླེང་ཟེར་གྱི་ཡོད་ནི་རེད། དེ་རིང་གི་ལས་གཞི་འདི་མཛད་སྒོ་འདི་ཨ་ནི་གཙུག་ལག་ཁང་གི་ད་ལྟ་དུས་འཁོར་གྱི་ལྷ་ཁང་འདི་གི་ནང་ལོགས་ལ་བྱེད་ཡ་བྱུང་བ་འདི་ཨ་ནི་དཔེ་སྐལ་བ་བཟང་པོ་རེད་ཤག་བསམ་སོང་། བྱས་ཙང་ད་འདི་སྐུ་མདུན་རིན་པོ་ཆེ་ཨ་ནི་འགྲམ་དེ་ལ་ཡོད་རེད། ལྷ་ཁང་འདི་ཨ་ནི་དཔེ་དེ་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་པ་སོང་ཙང་ཨ་ནི་གཙུག་ལག་ཁང་དང་ཨ་ནི་འབྲེལ་ཡོད་རྣམ་པས་ང་ཚོའི་གི་ལས་གཞི་འདི་ཨ་ནི་ཚོགས་ཁང་འདིའི་ནང་ལོགས་ལ་ལྷ་ཁང་འདིའི་ནང་ལོགས་ལ་གོ་སྒྲིག་བྱེད་ཡག་གི་གོ་སྐབས་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞེས་ཅིག་ཞུ་ཡ་ཡིན། དེ་ག་ནང་བཞིན་ཨ་ནི་རྩ་བའི་གི་ཆ་ནས་ཨ་ནི་ང་དེ་རིང་མཐའ་མ་དེ་ལ་ཨ་ནི་སྐད་ཆ་གཉིས་ཅིག་བཤད་ཡོད། གཉིས་ཀ་ཨ་ནི་གཙོ་བོ་ལག་ལེན་དང་འབྲེལ་བ་ཡོད་པའི་གི་སྐད་ཆ་ཡིན། ད་ང་ཚོ་རྣམ་གཞག་དང་དེ་འདྲའི་ལྟ་གྲུབ་ཀྱི་ཐོག་ནས་མང་པོ་བཤད་ཡོད་རེད། དེ་ཚོ་བཤད་དགོས་ཡ་འདི་གལ་ཆེན་པོ་རེད། ཡིན་ན་གཙོ་བོ་ལག་ལེན་ཟེར་ཡ་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་ང་འདྲ་བོ་ཕྱིན་པ་ཡིན་ན་སྤྱིར་བཏང་ང་ཨ་ནི་ཁོ་རང་ང་རང་སྦྱོང་བརྡར་གྱི་ཐོག་ནས་བསམ་བློ་བཏང་པ་ཡིན་པས་ན་ང་ཚོང་པ་ཅིག་རེད། བྱས་ཙང་ང་ལོ་25གི་བར་དུ་ལ་ད་ནས་བརྩིས་པའི་ལོ་25གི་སྔོན་བར་དུ་ལ་ཨ་ནི་ཚོང་པ་བྱས་ནས་བསྡད་པ་རེད། ཡིན་ན་ཨ་ནི་འདིའི་སྐབས་སུ་ལ་ཨ་ནི་ད་ཅིག་གི་ཚོང་ལས་ཟེར་ཡ་དེ་མུ་མཐུད་ནས་བྱས་བྱས་དངུལ་མང་བ་བསགས་བྱས་ཨ་ནི་ད་ངེད་ཀྱི་མི་ཚེ་གི་ནང་ལོགས་ལ་ཨ་ནི་ཁྱད་པར་དམིགས་བསལ་བ་དེ་འདྲས་ཨ་ནི་འགྲོ་ཡ་མེད་པ་ཚོར་བའི་གི་སྐབས་སུ་ལ་ཨ་ནི་ཅིག་གི་ཚོང་ལས་ཀྱི་ལས་ཀ་དེ་བཞག་བྱས། ཡིན་པས་ན་ཡང་སྔས་མ་ཚོང་པའི་གི་ཚོང་ལས་བྱེད་ཡག་གི་སྐབས་སུ་ད་བེད་སྤྱོད་བྱེད་བསྡད་ཡག་གི་ཁོ་རང་གི་ད་ཅིག་མི་མཉམ་དུ་འབྲེལ་བ་བྱེད་སྟངས་ཡིན་པས་ན་རེད། ཨ་ནི་འདི་ནང་བཞིན་ད་ཅིག་ཕར་ཚུར་སྐད་ཆ་བཤད་སྟངས་དང་དེ་ཚོ་ཚང་རྩལ་དེ་ཚོ་སི་ཀིལ་ལེགས་དོ་དེ་ཚོ་བེད་སྤྱོད་བྱེད་པའི་གི་ཐོག་ནས་ཨ་ནི་ཅིག་དངོས་ཡོད་ལག་ལེན་དང་འབྲེལ་བ་ཡོད་པའི་གི་ད་ཅིག་ལས་གཞི་མང་པོ་ཅིག་གི་ནང་ལོགས་ལ་ཁྱད་པར་ཕྲན་བུ་བྱེད་ཐུབ་ཡག་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡོད། So 25 years ago, I started this foundation, and the foundation, which is my family name, is the entity that underwrites this initiative. བྱས་ཙང་ད་ལོ་25གི་སྔོན་ལ་ཨ་ནི་ང་རང་གི་ད་ལྟ་ཁྱིམ་ཚང་གི་ཐེབས་རྩ་འདི་བཙུགས་པ་རེད། བྱས་ཙང་ད་ཐེབས་རྩ་འདིའི་གི་ཨ་ནི་འོག་ནས་ད་ལྟ་ང་ཚོའི་གི་ལས་གཞི་འདི་ཨ་ནི་འདུག་སེ་བྱས་བྱུང་བ་རེད། I didn't begin to do that because I felt guilty that I made too much money. I didn't do that because I was somehow touched by an angel. I did that because I wanted to find concrete ways to make a difference in the lives of others. བྱས་ཙང་ད་འདི་སྐབས་སུ་འདི་འདྲའི་གི་ངས་ཚོང་ལས་འདི་ཚོ་བཞག་བྱས་ཨ་ནི་ལས་ཀ་འདི་ལག་བསྟར་བྱེད་དགོས་ཡ་གི་ཨ་ནི་རྒྱུ་མཚན་ག་རེ་ཟེར་ལབ་ཡིན་པ་ན། སྔོན་མ་དངུལ་མང་པོ་བཟོས་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ཅིག་འགྱོད་པ་འདྲ་ཞིག་སྐྱེས་བྱས་ད་འདི་ད་འགྲིག་མི་འདུག་བསམ་བསམ་འདི་འདྲའི་བྱུང་བ་བྱུང་ནས་ཨ་ནི་ལས་གཞི་འདིའི་ཐོག་ལ་སླེབས་པ་འདི་འདྲའི་ཡང་མིན། ཡང་མིན་ན་ཅིག་གི་འདི་འདྲའི་ཅིག་ད་ཅིག་ལྷ་དང་འདི་འདྲའི་ལྷ་མོ་དང་འདི་འདྲའི་གི་ལུང་བསྟན་འདྲ་འདི་འདྲའི་གི་ཐོག་ནས་ཅིག་བྱུང་བསྡད་པ་དེ་འདྲའི་ཡང་མིན། ང་རང་མི་སྒེར་གྱི་ཐོག་ནས་ཨ་ནི་བསམ་བློ་བཏང་དུས་ཙམ་པ་ལ་ཁོང་དངོས་ཡོད་གནས་ཚུལ་དང་མཐུན་པའི་གི་ཅིག་འགྱུར་བ་ཞིག་བཏང་ཐུབ་ན་ཨ་ནི་ཡག་པོ་ཡོང་ས་རེད་བསམ་བྱས་ཨ་ནི་ལས་ཀ་དེ་བྱས་བཞག་པ་ཡིན། The second reason that I did it, maybe the more important reason for me personally, was that I wanted my children, who were 6 and 9 at the time, you've seen my grown children here, they've left now, unfortunately, they had to leave. But they were 6 years old and 9 years old, and I wanted to take them into the world and try to help people so that they would grow up to be compassionate, open-minded, open-hearted human beings. བྱས་ཙང་ད་དེ་ལས་ཀྱང་ཨ་ནི་རྒྱུ་མཚན་གལ་ཆེ་བ་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་དུས་ཙམ་པ་ལ་ཨ་ནི་ང་རང་གི་སྤུ་གུ་དེ་ཚོ་ཆགས་བསྡད་ཡོད་རེད། ཨ་ནི་དེའི་སྐབས་སུ་ལ་ཨ་ནི་ངའི་སྤུ་གུ་གཉིས་ཡོད་པའི་ནང་ལོགས་ནས་ཨ་ནི་རྒན་པ་དེ་ལོ་9་དང་ཨ་ནི་ཆུང་བ་དེ་ལོ་6་ཆགས་བསྡད་ཡོད་རེད། བྱས་ཙང་ད་ཁ་སང་ནས་ཁོང་ཚོ་དེ་སླེབས་བསྡད་ཡོད་པ། ད་དེ་རིང་ཡིན་ནའི་ད་ཁོ་འདུག་སེ་བྱས་ཨ་ནི་ད་ལྟ་འདུག་སྔོན་ལ་འགྲོ་དགོས་ཁེལ་སོང་། བྱས་ཙང་ཁོ་རང་གཉིས་འདིའི་སྐབས་སུ་ཆུང་ཆུང་ཡིན་དུས་ཙམ་པ་ལ་ཨ་ནི་ཁོ་གཉིས་དངོས་སུ་ཨ་ནི་ཅིག་འཛམ་བུ་གླིང་གི་སྡིངས་ཆ་གི་ཐོག་ལ་མར་རོགས་པ་བྱས་དེ་འདྲའི་གི་ལས་གཞི་གི་ནང་ལོགས་ལ་ཨ་ནི་མར་ཁྲིད་བྱས་ཨ་ནི་ལས་ཀ་ལ་བྱེད་བཅུག་པ་ཡིན་པས་ན། རྒྱུ་མ་ཡ་ཆེན་པོ་ཆགས་ཡོང་དུས་ཙམ་པ་ལ་ཨ་ནི་ཅིག་ད་གཞན་སེམས་ཟེར་གྱི་ཡོད་ནའི་རེད། སྙིང་རྗེ་ཟེར་གྱི་ཡོད་ནའི་རེད། ད་ཅིག་བཟང་ཕྱོགས་ཀྱི་བསམ་བློ་བཏང་སྟངས་ཀྱི་ཆ་དེ་ཚོ་ཡག་པོ་ཡོང་མཁན་ཅིག་ལ་ཨ་ནི་འཚར་ལོངས་བྱེད་ཐུབ་ཀྱི་རེད་བསམ་བྱས་ཨ་ནི་ངས་ཀྱི་ལས་ཀ་དེ་འགོ་བཙུགས་པ་ཡིན། I asked it on the opening day. I used this analogy of the apple and the apple seeds and how many seeds are inside an apple, and we can cut it in half and easily find out how many seeds there are, but we can never know how many apples can one day come from one of those seeds, how many trees, even how many orchards. And I think of my son and daughter as very important examples of those seeds. བྱས་ཙང་ཨ་ནི་ཁ་སང་ངས་དབུ་འབྱེད་ཀྱི་ཉིན་མོ་འདི་ལ་ཨ་ནི་ད་ལྟ་འདི་ཀུ་ཤུ་གཅིག་ནས་བྱུང་བའི་གི་ཨ་ནི་ས་བོན་གྱི་ཨ་ནི་དཔེ་ཅིག་སྐད་ཆ་བཤད་སོང་བ། ཀུ་ཤུ་གཅིག་གི་ནང་ལོགས་ལ་ས་བོན་ག་ཚོད་ཡོད་མེད་ཟེར་ཡ་དེ་ཀུ་ཤུ་དེ་མར་ཁ་གཤགས་བྱས་གྲངས་ཀ་བརྩིས་པ་ཡིན་པ་ན་ཁ་ཤས་ཤིག་མི་ཤེས་ཡོད་མ་རེད། གྲངས་ཀ་བརྩི་ཡ་ལས་སླ་པོ་རེད་བ། ཡིན་པས་ན་ཡང་ཀུ་ཤུ་དེ་ནས་བྱུང་བའི་གི་ས་བོན་དེ་ཚོ་ནས་མ་འོངས་པ་ལ་ཀུ་ཤུ་ག་ཚོད་བྱུང་གི་རེད། ཡང་མིན་ན་ཀུ་ཤུ་གི་ཤིང་སྡོང་ག་ཚོད་བྱུང་གི་རེད། ཡང་མིན་ན་ཀུ་ཤུ་གི་ཤིང་སྡོང་གི་ད་ཅིག་དེ་འདྲའི་ཞིང་ཁ་དེ་འདྲའི་ག་ཚོད་ཡོང་གི་རེད་ཟེར་ཡ་དེ་དུས་ནམ་ཡང་ཨ་ནི་ཚོད་དཔག་བྱེད་ཐུབ་མ་རེད། བྱས་ཙང་ངེད་རང་གི་རེ་བ་ལ་ཨ་ནི་ངའི་སྤུ་གུ་དེ་ཚོ་ཨ་ནི་དེ་འདྲའི་གི་མ་འོངས་པ་ལ་ཨ་ནི་ཀུ་ཤུ་གི་ཞིང་ཁ་མང་པོ་བསྐྲུན་ཐུབ་མཁན་གྱི་ཨ་ནི་ས་བོན་ཅིག་ཆགས་ཡོད་པའི་གི་རེ་བ་བྱེད་ཀྱི་ཡོད། So we live now in a very troubled, upsetting world. ད་ལྟ་ཡིན་པས་ན་ང་ཚོ་གི་འཛམ་བུ་གླིང་གི་ནང་ལོགས་ལ་ད་དཀའ་ངལ་མང་པོ་ཅིག་ཡོད་བསྡད་པའི་གི་ཨ་ནི་ད་འཛམ་བུ་གླིང་གི་ཅིག་ཆགས་བསྡད་ཡོད་རེད། The problem seems so big that it's easy to just sort of throw up our hands and say, "There's nothing I can really do. There's no way I can really make a difference." It's almost like a default mechanism. I can't move the needle, so I don't have to feel that bad about not trying. བྱས་ཙང་ད་འཛམ་བུ་གླིང་གི་དཀའ་ངལ་འདི་ཚོ་འདུག་སེ་བལྟས་ཡོང་དུས་ཙམ་པ་ལ་དཀའ་ངལ་འདི་ཚོ་ཆེ་ཐག་ཆོད་བྱས་པ། ཆེ་དང་མ་ཆེ་ཆེ་བྱས་འདུག་སེ་བལྟས་དུས་ཙམ་པ་ལ་ད་སེལ་ཐུབ་ཡ་མེད་པའི་ཨ་ནི་བཟོ་འདྲ་བོ་བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཨོ་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར། ད་ངས་ཁྱེད་ནི་བྱེད་ཐུབ་ཡ་གང་ཡང་མི་འདུག་ད་འདི་ལས་ཕར་བཞག་བཞག་ན་ཡག་ས་རེད་བསམ་ཡ་གི་ད་འདི་འདྲའི་ཅིག་ཁོ་ཅིག་བསམ་བློ་འགྲོ་བཏང་སྟངས་འདི་འདྲའི་བཏང་བའི་ཡིད་ཐང་ཆད་པའི་གི་ཨ་ནི་བསམ་བློ་བཏང་སྟངས་འདི་ཚོ་བཏང་བ་ཡིན་པ་ན་ཨ་ནི་འགྲིག་གི་ཡོད་མ་རེད། My response to that thinking, though, is to think about something that I call concrete baby steps. And concrete baby steps is something that all of us can do, and that when we then, each of us, do it and then add them all together, that can make a very big difference in the world. བྱས་ཙང་འདི་འདྲའི་གི་བསམ་བློ་བཏང་སྟངས་འདི་ལ་ངས་ནམ་རྒྱུན་ཨ་ནི་ག་ལབ་ཀྱི་ཡོད་ལབ་ཡིན་པས་ན། འདིའི་གི་ལྡོག་ཕྱོགས་ལ་ཨ་ནི་ང་ཚོའི་གི་ཅིག་སྤུ་གུ་ཆུང་ཆུང་གི་ཨ་ནི་གོམ་པ་སྤོ་སྟངས་ལ་དཔེ་བཞག་བྱས་ཨ་ནི་ངས་གི་སྐད་ཆ་བཤད་ཀྱི་ཡོད། སྤུ་གུ་ཆུང་ཆུང་ཅིག་གིས་ཨ་ནི་གོམ་པ་གཅིག་སྤོས་པ་ཡིན་པ་ན་དེ་གོམ་པ་དེ་ཆུང་ཆུང་ཞེ་པོ་ཅིག་ཆགས་ཀྱི་རེད་བ། དེ་དང་མཚུངས་པའི་གི་ང་ཚོ་གི་བྱ་བ་ཆུང་ཆུང་ཅིག་བྱས་པ་ཡིན་པས་ན་བྱ་བ་ཆུང་ཆུང་འདིའི་ཁོ་ནུས་པ་ཆུང་ཆུང་ཅིག་ཆགས་ཀྱི་རེད། དེ་ནི་ཡིན་པས་ན་ཡང་དེ་འདྲའི་གི་ཨ་ནི་གོམ་པ་འགྲོ་མ་སོང་བས་ཨ་ནི་གོམ་པ་མང་པོ་སྤོས། ཡང་མིན་ན་བྱ་བ་ཆུང་ཆུང་དེ་འདྲའི་མང་པོ་བསྒྲུབས་པ་ཡིན་པས་ན་མང་པོའི་གི་ཨ་ནི་འབྲས་བུ་ཤུགས་ཆེན་ཨ་ནི་ཆེན་པོ་མངོན་ཡོང་ཡ་དེ་འདྲ་ཡོང་གི་རེད། Monks and nuns studying science, to me, is a great example of what I mean by concrete baby steps. བྱས་ཙང་ཨ་ནི་དགེ་འདུན་པ་ཚོས་ཀྱི་ཨ་ནི་ཚན་རིག་ད་ལྟ་སློབ་སྦྱོང་བྱེད་ཡ་དེ་ཡང་ཨ་ནི་ངས་ཀྱི་ད་ལྟ་བཤད་བསྡད་ཡ་གི་ཨ་ནི་སྤུ་གུ་ཆུང་ཆུང་གི་ཨ་ནི་ད་གོམ་པ་ཆུང་ཆུང་ཟེར་ཡ་དེ་ཚོའི་གི་ཨ་ནི་དཔེ་མཚོན་གཅིག་ཆགས་བསྡད་ཀྱི་ཡོད་རེད། In my foundation, we don't give money away. We help people to help themselves. So that's taken the form of working as an American in Afghanistan, or a white person in Rwanda, or a Jew in Palestine. And in all of those cases, we are doing concrete baby steps and planting those seeds. བྱས་ཙང་ད་འདི་ཡིན་དུས་ཙམ་པ་ལ་ང་ཚོ་ངའི་ནང་མི་གི་ཐེབས་རྩའི་གི་མི་ལ་རོགས་པ་བྱེད་སྟངས་དེ་འདུག་སེ་དངུལ་སྤྲད་བྱས་ཨ་ནི་བཞག་བཞག་ཡ་དེ་འདྲ་བྱེད་ཀྱི་མེད། ཁོ་རང་ཚོས་སོ་སོ་སོ་གི་རང་ལ་ཨ་ནི་ཕན་ཐོགས་ཡ་རོགས་པ་བྱེད་ཐུབ་ཡ་གི་གནས་སྟངས་བསྐྲུན་ཡ་གི་ཆེད་དུ་ལ་ཨ་ནི་འདུག་སེ་བྱས་དངུལ་སྤྲད་ཀྱི་ཡོད། བྱས་ཙང་ད་དངུལ་སྤྲད་རོགས་པ་བྱེད་སྟངས་དེ་ཡང་ཨ་ནི་ཁོ་ཅིག་ཨ་ཧྥེ་རི་ཁའི་གི་ལུང་པ་ནང་ལོགས་ལ་ཨ་ནི་མི་རིགས་ནག་པོ་གི་དཀྱིལ་མ་ལ་ཨ་ནི་ད་ཁོ་རང་མི་རིགས་དཀར་པོ་ཆགས་དུས་མི་རིགས་དཀར་པོ་ཅིག་ཕྱིན་བྱས་ཨ་ནི་རོགས་པ་བྱེད་ཡ་ཡིན་པ་ནི་རེད། དེ་ག་ནང་བཞིན་པ་ལེ་སི་ཐན་ཟེར་མཁན་གྱི་ཁ་ཆེ་གི་ལུང་པ་འདི་ལ་ཨ་ནི་ཁོ་རང་ཇིའུ་མི་རིགས་ཅིག་གི་ཨ་ནི་ངོ་ཚབ་ཀྱི་ཐོག་ནས་ཕར་ལ་འགྲོ་ནས་བྱེད་ཀྱི་ཡོད་ནི་རེད། དེ་ག་ནང་བཞིན་ད་པ་ཀི་སི་ཐན་དང་དུ་བ་ལ་ག་པར་འགྲོ་གི་ཡོད་པ་ཡིན་པས་ན་ཨ་ནི་ཁོ་དམིགས་ཡུལ་བསམ་བློ་བཏང་སྟངས་དེ་འདྲའི་རོགས་པ་བྱེད་སྟངས་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་རོགས་པ་བྱེད་པར་འགྲོ་གི་ཡོད། But I can't think of anything that I do around the world, and we do things in many different countries, that has the potential to affect the world the way that this initiative does. ད་ངས་ཀྱི་འདི་འདྲའི་གི་འཛམ་བུ་གླིང་གི་ས་ཕྱོགས་མང་པོ་ཅིག་ལ་ཨ་ནི་ལས་གཞི་མང་པོ་ཅིག་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་རེད། དེ་ནས་ང་རང་ཚོའི་གི་ད་ལྟ་ལས་གཞི་འདི་ལ་ཨ་ནི་ཅིག་བཟང་ཕྱོགས་ཀྱི་ཨ་ནི་ནུས་པ་ཡོད་པ་ནང་བཞིན་གྱི་ཨ་ནི་ངས་ཀྱི་ལས་གཞི་གཞན་པ་དེ་འདྲའི་གི་ནང་ལོགས་ལ་ཨ་ནི་དེ་འདྲའི་ཐོན་གྱི་མེད། ད་ནུས་པ་ཆེ་ཤོས་ཟེར་གྱི་ཡོད་ནི་རེད། ད་ཅིག་ཁྱད་པར་ཆེ་ཤོས་བྱེད་ཐུབ་མཁན་གྱི་ཨ་ནི་ལས་གཞི་དེ་ངའི་ལས་གཞི་འདི་ཆགས་བསྡད་ཀྱི་ཡོད། One of the geshes yesterday asked, you know, why should we learn science? Like, you know, why? And my response to that is because we, in the world outside of here, in the world in general, we need your help. བྱས་ཙང་ད་ཁ་སང་ང་ཚོ་དགེ་འདུན་པ་ཚོས་ཀྱི་ཨ་ནི་ད་ཅིག་གི་ཚན་རིག་ག་ཅི་ནས་སྦྱང་དགོས་རེད་ཟེར་ཡ་གི་སྐད་ཆ་སླེབས་ཡོང་གི་འདུག་བ། བྱས་ཙང་ད་འདིའི་གི་ལན་ལ་ངས་ཀྱི་ག་རེ་ལབ་ཀྱི་ཡོད་ཟེར་ལབ་ཡིན་པ་ན། དགེ་འདུན་པ་ཚོས་ཀྱི་ཚན་རིག་སྦྱང་དགོས་ཡ་གི་རྒྱུ་མཚན་འདི་ག་པར་ཐུག་བསྡད་ཡོད་རེད་ཟེར་ལབ་ཡིན་པ་ན། འཛམ་བུ་གླིང་ལ་ཁྱེད་རང་ཚོས་ཀྱི་ཨ་ནི་རོགས་པ་འདི་དགོས་ཀྱི་ཡོད་རེད་ད། འཛམ་བུ་གླིང་ལ་ཁྱེད་རང་ཚོ་དགོས་ཀྱི་ཡོད་རེད། And I believe, and I know many other people believe, that by studying science, you will have a bigger voice in the world. བྱས་ཙང་ང་རེད། དེ་ག་ནང་བཞིན་མི་མང་པོ་ཅིག་གིས་ཡིད་ཆེས་བྱེད་ཡ་ལ། གལ་སྲིད་ཨ་ནི་ཁྱེད་རང་ཚོས་ཀྱི་ཨ་ནི་ཚན་རིག་སྦྱངས་པ་ཡིན་པས་ན། ཁྱེད་རང་ཚོས་ཀྱི་ནུས་པ་ཟེར་གྱི་ཡོད་ནི་རེད། ཁྱེད་རང་ཚོས་ཀྱི་ཨ་ནི་བཤད་བཞག་པ་བཤད་ཡ་ཡོད་པ་འདི་ཨ་ནི་འཛམ་བུ་གླིང་གི་སྡིངས་ཆ་ཆེ་ས་དང་མི་མང་ས་ལ་ཕར་ཨ་ནི་སྙོབ་ཐུབ་ཡ་དེ་འདྲ་ཡོང་གི་རེད། There's a great quote in my book that says, "Knowledge speaks, but wisdom listens." བྱས་ཙང་ངེད་ཀྱི་དེབ་ཀྱི་ནང་ལོགས་ལ་ད་ལུང་འདྲེན་ཅིག་བྱས་བཞག་ཡོད། ཨ་ནི་ཤེས་བྱ་ཟེར་ཡ་འདི་གི་སྤྱིར་བཏང་ཁོ་ད་སྐད་ཆ་ཞིག་རེད་ཟེར་གྱི་ནི་རེད། གང་ལྟར་མ་ལྟར་ཨ་ནི་ཅིག་ཕར་མི་གི་གོ་ཡ་ཅིག་ད་ཕར་བཤད་ཡ་ཅིག་ད་ཡོང་གི་རེད། ཡིན་པས་ན་ཡང་ཝིས་ཌམ་ཟེར་ཡ་འདི་ད་ང་ཚོ་ཤེས་རབ་ཟེར་ཡ་འདི་ལ་ལབ་ཀྱི་རེད་བ། ནམ་རྒྱུན་ད་ཝིས་ཌམ་ཟེར་ཡ་འདི་ཡོད་ཡིན་པས་ན་ཨ་ནི་མི་ཕར་ཕྱོགས་འདི་གི་ཨ་ནི་ཁྱེད་རང་གི་བཤད་འདོད་མིན་ལ་མ་ལྟོས་པའི་ཕར་ཕྱོགས་འདི་གི་ཉན་འདོད་བྱེད་ཀྱི་རེད། དེ་ལབ་དུས་ཙམ་པ་ལ་ཕར་ཕྱོགས་འདི་གི་དོ་སྣང་བྱེད་ཀྱི་རེད་ཟེར་ཡ་འདི་ལབ་བཞག་ཡོད། That, by the way, is not my quote. I'm not smart enough to make a quote like that. ངེད་ཀྱི་དེབ་ནང་ལ་ཡོད་རེད། དེ་ནི་ཡིན་པས་ན་ཡང་འདི་གི་ལུང་འདི་ངས་བཤད་བཞག་རྒྱུ་དེ་འདྲ་མ་རེད། ད་དེ་འདྲའི་ད་ཚིག་ཡག་པོ་དེ་འདྲ་བཤད་ཡ་གི་ང་ལ་རིག་པ་ཡག་པོ་དེ་འདྲ་མེད་ཟེར་ད། But enlightened insight leads to the most effective possible action. Can you repeat it? Enlightened insight that comes from the study of science, and especially the two-way conversation, leads to the most effective possible action. ད་ཡིན་ན་ཡང་ཨ་ནི་ཅིག་ང་ཚོའི་གི་ལས་གཞི་འདི་ལྟ་བུ་ཕྱོགས་གཉིས་ཀའི་གི་ཐོག་ནས་ཨ་ནི་ནུས་པ་མཉམ་སྤུངས་བྱེད་ས་ཡོད་སའི་གི་ལས་གཞི་འདི་ལྟ་བུ་ཨ་ནི་ཅིག་ད་ཤེས་རབ་ཀྱི་ཆ་ཟེར་གྱི་ནི་རེད། རིག་པའི་གི་ཆ་གོང་མཐོར་ འགྲོ་ཡ་ཡོད་པའི་གི་ལས་གཞི་འདི་ལྟ་བུ་གི་བརྒྱུད་ནས་ང་ཚོ་ཨ་ནི་ཅིག་གྲུབ་འབྲས་ཐོན་པ་ནུས་པ་ཐོན་པ་དེ་འདྲ་ཡོང་ཐུབ་ཀྱི་ཡོད་རེད། So the way I think about this initiative with Buddhism and Western science is the idea that one plus one equals three. བྱས་ཙང་ད་ནང་ཆོས་དང་ཨ་ནི་ཚན་རིག་ཟུང་འབྲེལ་བྱེད་ཡས་ཀྱི་ལས་གཞི་འདི་འདྲ་བོ་ཞིག་ཡིན་པས་ན། ངས་ཀྱི་བསམ་བློ་བཏང་སྟངས་ག་འདྲ་ཞིག་བཏང་གི་ཡོད་ཟེར་ན། འདི་ག་འདྲ་རེད་ཟེར་ལབ་ན། རྩིས་ཀྱི་འགྲོ་སྟངས་ཐོག་ནས་བསམ་བློ་བཏང་པ་ན། གཅིག་སྒང་ལ་གཅིག་བསྡོམས་ནས་གསུམ་ཆགས་པ་དེ་འདྲའི་ནང་བཞིན་ཨ་ནི་ད་གལ་ཆེན་པོ་ཆགས་འགྲོ་གི་ཡོད་རེད་བསམ་གྱི་འདུག། But His Holiness has said many times that the reason that we do this, the reason that he wants us to study science, is so that we can have a bigger impact in the world. བྱས་ཙང་ཨ་ནི་སྐུ་མདུན་རིན་པོ་ཆེ་གིས་ཨ་ནི་གསུང་གི་ཡོད་པ། ཨ་ནི་དགོན་སྡེ་ཁག་གི་ནང་ལོགས་ལ་ཨ་ནི་ཚན་རིག་སྦྱོང་དགོས་ཡ་འདི། སློབ་ཁྲིད་བྱེད་དགོས་ཡ་འདི། ཨ་ནི་དགེ་འདུན་པ་ཚོས་ཀྱིས་འཛམ་བུ་གླིང་གི་སྡིངས་ཆའི་སྟེང་ལ་ཨ་ནི་ཤུགས་རྐྱེན་ཆེ་ཡ་ཡོང་ཡ། ད་གང་ལྟར་མ་ལྟར་ཅིག་ནུས་པ་ཆེ་ཡ་ཐོན་ཐུབ་ཡ་གི་ཨ་ནི་དམིགས་ཡུལ་གྱི་ཆེད་དུ་ཡིན་གསུང་གི་ཡོད་པ། This can never be reduced to a intellectual curiosity. This is about action. བྱས་ཙང་ད་འདི་ང་ཚོ་ཅིག་ཤེས་བྱ་དང་དེ་འདྲའི་ཤེས་ཡ་གཅིག་པུ་གི་ཙམ་ཅིག་གི་ཨ་ནི་ཆ་ཤས་ཆགས་ཀྱི་ཡོད་མ་རེད། འདི་ཁོ་ལག་ལེན་དང་ཨ་ནི་འབྲེལ་བ་ཡོད་པ་ཅིག་ཨ་ནི་ཆགས་དགོས་ཀྱི་ཡོད་རེད། And action comes in many forms. Action comes from the two-way conversation that we have between the monastics and the scientists. བྱས་ཙང་ད་ལག་ལེན་ཟེར་དུས་ཙམ་པ་ལ་ཁོ་རིམ་པ་མང་པོའི་ཐོག་ནས་ཡོང་དགོས་ཡ། ང་རང་ཚོའི་ནང་པ་དང་ཨ་ནི་ཚན་རིག་པ་ཚོའི་གི་བར་གྱི་ཨ་ནི་ཕྱོགས་གཉིས་ལྡན་གྱི་ཕན་ཚུན་ད་ཕྱོགས་གཉིས་ཀའི་ཐོག་ནས་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་ཡ་གི་རིམ་པ་འདི་ནས་ཨ་ནི་འགོ་བཙུགས་ཆོག་རེད། The scientists are here to teach you so that you can teach all of us. བྱས་ཙང་རྒན་ལགས་ཁོ་རང་ཚོ་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་སློབ་ཁྲིད་བྱེད་ག་སླེབས་ཡོད་རེད། སློབ་ཁྲིད་བྱེད་ཡ་གི་དམིགས་ཡུལ་འདི་ག་རེ་རེད་ལབ་ཡིན་པ་ན། མ་འོངས་པ་ལ་ཁྱེད་རང་ཚོས་ཀྱིས་གཞན་ལ་སློབ་ཁྲིད་བྱེད་ཐུབ་ཡ་གི་ཆེད་དུ་རེད། So I would just end by saying, please keep in mind, as you continue your studies, as you continue to engage in that two-way conversation, that what His Holiness has said to me many times is the point of all of this is that we make the world a better place. བྱས་ཙང་ཨ་ནི་རྣམ་པ་ཚོས་ཀྱིས་ཨ་ནི་ནམ་ཞག་རྒྱུན་དུ་ཨ་ནི་ག་རེ་དྲན་པ་མ་བརྗེད་པ་གནང་རོགས་གནང་ཟེར་ལབ་ཡིན་པས་ན། ཨ་ནི་འདི་འདྲའི་གི་ང་ཚོའི་གི་ཕན་ཚུན་ཕྱོགས་གཉིས་ཡོད་པའི་གི་ཨ་ནི་ལས་གཞི་འདི་གི་མཐར་ཐུག་གི་ད་དམིགས་ཡུལ་ཟེར་རྒྱུ་ནི་རེད། མཐར་ཐུག་གི་དགོས་པ་གཙོ་བོ་འདི་ཨ་ནི་ང་ཚོའི་གི་འཛམ་བུ་གླིང་འདི་ཨ་ནི་ད་ལྟའི་གི་གནས་སྟངས་ལས་ཏིས་ཡག་སུ་ཡོང་ཡ་གི་ཆེད་དུ་ལ་ནུས་པ་ཕྲན་བུ་བཏོན་ཐུབ་ཡ་གི་ཨ་ནི་ཆེད་དུ་ཡིན་པ། འདིའི་གི་ཨ་ནི་དམིགས་ཡུལ་འདི་ཨ་ནི་ཁྱེད་རང་ཚོས་ག་དུས་ཡིན་པས་ན་མ་བརྗེད་པ་བྱེད་རོགས་གྱིས་ལབ་བྱས་ངས་ཞུ་འདོད་བྱུང་། So, in the spirit of concrete baby steps and planting those seeds, I would like to make a announcement. བྱས་ཙང་ད་འདི་འདྲའི་གི་ཨ་ནི་ད་ཅི་ཅིག་སྤུ་གུ་ཆུང་ཆུང་གི་ཨ་ནི་གོམ་པ་སྤོ་སྟངས་ཟེར་ཡ་དང་། དེ་ག་ནང་བཞིན་ཨ་ནི་ཀུ་ཤུ་གི་ས་བོན་གྱི་ཨ་ནི་སྐད་ཆ་བཤད་ཡ། འདི་ཚོ་དང་འབྲེལ་ནས་ཨ་ནི་ངས་ཀྱི་འདི་ལ་ཨ་ནི་གསལ་བསྒྲགས་ཆུང་ཆུང་ཅིག་བྱས་ཡོད། My foundation and the Tibet Fund are establishing a scholarship for Tibetan students who are studying for a master's degree in science in India. བྱས་ཙང་ངེད་ཀྱི་ནང་མི་གི་ཐེབས་རྩ་དང་། ཨ་ནི་ད་ལྟ་ང་ཚོ་བོད་ཀྱི་ཐེབས་རྩ་རེད་བ། Tibet Fund། འདི་གཉིས་གཉིས་ད་ལྟ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ད་ལྟ་ལས་ཀ་ཅིག་བྱེད་དུ་ཡོད། བྱས་ཙང་དེ་ལ་ཨ་ནི་ང་ཚོའི་གི་ད་ལྟ་རྒྱ་གར་གྱི་མཐོ་སློབ་ཀྱི་ནང་ལོགས་ལ་ད་མཱ་སི་ཊར་ལབ་དུས་ཙམ་པ་ལ་ང་ཚོ་ག་ལབ་ཀྱི་རེད། ནམ་རྒྱུན་སློབ་དཔོན་ཟེར་མ་རེད་པས། སློབ་དཔོན་གྱི་ད་ལས་གཞི་གི་ཐོག་ལ་ཚན་རིག་གི་ད་སློབ་སྦྱོང་བྱེད་མཁན་གྱི་ཨ་ནི་སློབ་ཕྲུག་གཉིས་ལ་ཨ་ནི་སློབ་ཡོན་སྤྲད་ཀྱི་ཨ་ནི་འཆར་གཞི་ཅིག་ད་ལྟ་བཟོས་ཏེ་ཡོད། And the reason that I am taking The reason that I'm taking our precious time right now to make this announcement is that the name of the scholarship is the Geshe Lhakdor Science Scholarship. བྱས་ཙང་ཨ་ནི་ད་ལྟའི་གི་ཨ་ནི་དུས་ཚོད་གལ་ཆེན་པོ་འདི་ཟེར་བྱས། ཨ་ནི་ང་ཚོའི་གི་ད་ལྟ་ སློབ་ཡོན་འདི་གསལ་བསྒྲགས་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ཟེར་ལབ་ཡིན་པས་ན། སློབ་ཡོན་འདི་གི་མིང་ལ་ཨ་ནི་དགེ་བཤེས་ལྷག་རྡོར་གྱི་ཚན་རིག་སློབ་ཡོན་ཟེར་ལབ་བྱས་ང་ཚོ་མིང་འདུག་སེ་བྱས་བཏགས་ཡ་བྱས་པ་ཡིན། དེ་དགེ་བཤེས་ལྷག་རྡོར་ལགས་ལ་ཨ་ནི་ད་གུས་བཀུར་མཚོན་ཡ་གི་ཆེད་དུ་ཐུགས་རྗེ་ལེགས་འབུལ་གྱི་ཚུལ་དུ་ཆགས་ཀྱི་ཡོད། This, just so everybody understands, by the way, this is a surprise to Geshe-la. བྱས་ཙང་འདིའི་གནས་ཚུལ་འདི་དགེ་བཤེས་ལགས་ཀྱིས་ཤེས་ཀྱི་ཡོད་མ་རེད། Just in my final concluding remark is that this idea of action, this idea that the rest of the world really needs you, these ideas of compassion and empathy and interdependence and disruptive emotions and so many things that are so important, the things that you talk about and that you can share with the rest of us, that I hope that, as I said before, that through the study of science, that your voices become bigger and bigger, that we are more engaged, that we can listen, and that the rest of the world benefits. And I would close with a quote by the great Sufi poet Rumi, who said, "Yesterday I was clever, so I wanted to change the world. Today I am wise, so I am changing myself." བྱས་ཙང་ད་མཐའ་དོན་འདི་ལ་ངས་ད་ལག་བསྟར་དང་འབྲེལ་བ་ཡོད་པའི་ལག་ལེན་ཟེར་ཡ་འདི་གལ་ཆེན་པོ་རེད་ཟེར་ཡ། ད་འདི་གི་ཐོག་ནས་ཨ་ནི་ང་ཚོ་ད་ཁ་སང་ནས་སྐད་ཆ་བཤད་བསྡད་པ་ནང་བཞིན་གཅིག་གི་བྱམས་པ་དང་སྙིང་རྗེ། འདི་དང་འབྲེལ་བའི་གི་ཨ་ནི་བཟང་སྤྱོད་ཀྱི་ཤེས་རྒྱ་འདི་ཚོ་ཨ་ནི་འཛམ་བུ་གླིང་གི་སྡིངས་ཆ་གང་ལོགས་ལ་ཨ་ནི་ཕར་སླེབས་ཐུབ་ཡ་གལ་ཆེན་པོ་ཡིན་པ་འདི་ཚོའི་སྐོར་ལ་ཨ་ནི་བཀའ་མོལ་བྱུང་བ་ནང་བཞིན། ཨ་ནི་རྣམ་པ་ཚོས་ཨ་ནི་ཚན་རིག་སྦྱངས་པའི་གི་བརྒྱུད་རིམ་འདི་གི་ཐོག་ནས་ང་རང་ཚོ་གི་རྩ་ཆེན་པོ་བརྩི་བསྡད་ཡ་གི་ཨ་ནི་ད་བཟང་སྤྱོད་ཀྱི་ཤེས་བྱ་འདི་ཚོ་འཛམ་བུ་གླིང་མི་མང་ཅིག་ལ་སླེབས་ཐུབ་ཡ་དང་ཨ་ནི་ཕན་ཐོགས་མང་བྱེད་ཐུབ་ཡ་གི་ཨ་ནི་རེ་བ་བྱེད་ཀྱི་ཡོད། So let's all use the one plus one equals three of science and Buddhism to help to change the world. བྱས་ཙང་འདི་ལབ་དུས་ཙམ་པ་ལ་གཅིག་གི་གཅིག་སྒང་ལ་གཅིག་བསྡོམས་བྱས་གསུམ་ཆགས་ཟེར་ཡ་ཡོད་རེད་བ། འདི་ལབ་དུས་ཙམ་པ་ལ་ཚན་རིག་དང་ཟུང་འབྲེལ། ཚན་རིག་དང་ནང་ཆོས་ཟུང་འབྲེལ་བྱས་པའི་གི་ཐོག་ནས་རྒྱུན་ལྡན་དང་མ་འདྲ་བའི་གཞན་ལས་ལྷག་པའི་གི་ཨ་ནི་ནུས་པ་གསར་བ། ཁྱད་པར་གསར་བ་དེ་འདྲས་ཁྱད་པར་ལྷག་མ་དེ་འདྲས་བྱེད་ཐུབ་ཡ་གི་ཨ་ནི་རེ་བ་བྱེད་ཀྱི་ཡོད། མཐའ་དོན་འདི་ལ་ཨ་ནི་ངེད་ཀྱི་ད་ལྟ་སུ་ཧྥི་གི་ཨ་ནི་སྔོན་མ་ཨ་ནི་སྙན་ངག་མཁན་ཟེར་གྱི་ཡོད་ནི་རེད། དེ་ག་ནང་བཞིན་ད་དེ་འདྲའི་བླ་མ་མཁས་དབང་རུ་མི་ཟེར་ཡ་འདི་གིས་ཨ་ནི་བཤད་བཞག་པ་གཅིག་ལུང་འདྲེན་བྱས་བྱས་ཨ་ནི་ངས་མཇུག་བསྡུ་གི་ཡིན། རུ་མི་ཟེར་ཡ་འདི་གིས་ག་རེ་ལབ་ཡོད་རེད་ལབ་ཡིན་པས་ན། ཨ་ནི་ཁ་སང་ང་ཨ་ནི་ཅིག་སྤྱང་པོ་ཡོད་བསྡད་མཁན། སློབ་སྦྱོང་ཡོད་བསྡད་མཁན་དེ་འདྲའི་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཁ་སང་ངས་འཛམ་བུ་གླིང་ལ་ཅིག་འགྱུར་བ་བཏང་ཡ་གི་ཨ་ནི་བསམ་བློ་འཁོར་གི་ཡོད། དེ་རིང་ང་ཤེས་རབ་དང་ལྡན་པ་ཅིག་ཆགས་བསྡད་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འཛམ་བུ་གླིང་འགྱུར་བ་བཏང་ཡ་གི་ཚབ་ལ་ང་རང་ཉིད་ཨ་ནི་འགྱུར་བ་བཏང་ཡ་འདོད་ཡོད་མཁན་ཅིག་ལ་ཆགས་བསྡད་ཡོད་ཟེར་ཡ་གི་སྐད་ཆ་ཅིག་བཤད་ཡོད་རེད། བྱས་ཙང་རྣམ་པ་ཚོ་ཚང་མས་ཨ་ནི་སོ་སོ་སོའི་གི་ངོས་ནས་འགྱུར་བ་བཏང་པའི་གི་ཐོག་ནས་ཡིན་པའི་ནས་རེད། སོ་སོ་སོ་ནས་འགོ་བཙུགས་བྱས་ཨ་ནི་ལག་ལེན་གྱི་ཕྱོགས་ལ་ཨ་ནི་འགྲོ་ཡ་གི་རེ་བ་བྱེད་ཀྱི་ཡོད། The world needs you more than ever. བྱས་ཙང་ཨ་ནི་འཛམ་བུ་གླིང་ལ་ཨ་ནི་ཁྱེད་རང་ཚོ་ནང་བཞིན་དགོས་ཡ་འདི་ཨ་ནི་ད་སྔར་ནས་བྱུང་མ་མྱོང་མཁན་ད་བར་དུ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། And the study of science helps to connect you to the world. བྱས་ཙང་ཨ་ནི་ཚན་རིག་སློབ་སྦྱོང་བྱེད་ཡ་དེ་གིས་ཁྱེད་རང་ཚོ་ཨ་ནི་འཛམ་བུ་གླིང་དང་ཨ་ནི་འབྲེལ་མཐུད་བྱེད་ཡ་ལ་འབྲེལ་བ་སྒྲུབ་ཡ་ལ་འབྲེལ་བ་བྱེད་ཡ་གི་ཐབས་ལམ་ལ་ཕན་གྱི་རེད། Action! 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 Thank you. ད་ངས་དེ་སྐད་ཆ་མང་པོ་མ་བཤད་ཐབས་ཤེས་བྱེད་ཀྱི་ཡིན། ཐུགས་རྗེ་ཆེ་ལབ་པའི་དུས་ཚོད་ཅིག་རེད། ད་ཡིན་ན་མི་མང་པོ་འཛོམས་དུས་ཚིག་ཁ་ཤས་བཤད་དགོས་ཡ་ཆགས་ཀྱི་འདུག་དང་པོ་དེ་དགོངས་དག་ཞུ་ཡ་ཞིག་ཡིན། དགོངས་དག་ག་རེ་ཡིན་ཟེར་ན། ད་རྣམ་པ་ཚོ་མཁན་རིན་པོ་ཆེ་རྣམ་པ། རྒན་ལགས་རྣམ་པ། དེ་ནས་རྣམ་དཔྱོད་ཅན་གྱི་ད་སློབ་མ་མང་པོ་ཅིག་ཕེབས་བསྡད་ཡོད་དུས། སྐུ་མདུན་མཇལ་ཁ་ཅིག་བྱུང་ན་བསམ་ནས་སྔ་སང་སང་ནས་ངས་ཞུས་ཡིན། ཞུས་ཡིན་དུས་ད་ཟླ་བ་བཞི་པའི་ནང་ལ་སེམས་ཐག་ཁོ་རང་མི་འདུག་ཐབས་ཤེས་ཁྱོན་ནས་མི་འདུག་འདི་བཀའ་གནང་སོང་། བྱེད་དུས་ཡང་དེ་ངས་མ་ཞུས་པ་དེ་འདྲ་མེད། ཡིན་ན་ད་ངས་ཨུ་ཚུགས་བརྒྱབ་ནས་ཅིག་བྱས་ཏེ་རྒྱབ་ས་ཡོད་མ་རེད་དེ། སྐུ་མདུན་གྱི་དགུང་ལོ་འདི་དེ་ཚོ་གཟིགས་ནས་རྒྱབ་ནུས་ཡས་ཁོ་རང་མི་འདུག་དེ་ཡང་དེ་ཅིག་ད་ལྟ་ཉི་མ་ཁ་ཤས་བསྡད་ཀྱི་རེད་ཟེར་དེ་རིང་ཅིག་ཁྱད་པར་གནང་གི་འདུག་སྟེ་དེ་ནས་མང་ཆེ་འགྲོ་ཚར་ཤག་དུས་ཚོད་དེ་ཡོང་གི་མི་འདུག་སང་ཉིན་གནངས་ཉིན་བཏང་ཡས་ཀྱི་ཐབས་ཤེས་མེད་ན་ཟེར་དུས་ད་དེ་སེམས་ཐག་ཁོ་རང་མི་འདུག་ཟེར་གྱི་འདུག་དེ་ནས་ཕན་གྱི་མི་འདུག་དེ་དགོངས་དག་ཞུ་ཡས་ཡིན། ད་ཡིན་ན་ཡང་ག་རེ་ཟེར་དགོས་རེད། ད་ད་ལྟ་བར་དུ་ང་ཚོ་སྐུ་མདུན་མཇལ་ཁ་ཞུ་ཡས་དང་གསུང་ཆོས་ཞུ་ཡས་ཞེ་པོ་ཅིག་བྱས་ཡོད་རེད་དེ། ད་སྐུ་མདུན་དགུང་ལོ་འདི་ག་ཟེར་སླེབས་དུས་ང་ཚོ་གི་སྐུ་མདུན་གསུང་བཞག་རྒྱུ་དེ་ལག་ལེན་བསྟར་ཡས་དེ་བྱས་ན་ད་ད་ག་རང་གི་མ་འགྲིག་ད་རྩ་ནས་མེད་དེ་ངེས་ཅིག་ཆགས་བསྡད་དུས་དེ་རྣམ་པ་ཚོ་གང་ལ་གང་འཚམ་མཁྱེན་གྱི་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་དེ་རིང་ད་ནམ་རྒྱུན་ནས་རྣམ་པ་ཚོ་ཡག་པོ་གནང་གི་ཡོད་རེད། ད་ལྷག་པར་དུ་དེ་རིང་འདི་25འི་དུས་དྲན་འདི་སྐབས་ལ་ད་ཐག་རིང་པོ་ནས་ཕེབས་ཨ་ནི་མཉམ་ཞུགས་གནང་། གོ་བསྡུར་གནང་དེ་འདྲ་བྱེད་དུས་ད་ད་ག་རང་གི་ངས་སྒྲུབ་པའི་མཆོད་པ་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད་བསམ་གྱི་འདུག་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་གྱུར་ནས་ཟེར་དེ་ཏན་ཏན་ཆགས་ཡོད་རེད་བསམ་གྱི་འདུག་ང་རང་ཡིད་ཆེས་ཡོད། ང་རང་ཆ་བཞག་ཡོད་ན་ནམ་རྒྱུན་གང་ཡང་འཇོན་གྱི་མི་འདུག་སྟེ། ད་སྐུ་མདུན་བཀའ་གནང་ཡས་དེ་ལས་ཀ་བྱེད་གང་ཐུབ་ཐུབ་ཅིག་བྱེད་ཡས་དེ་རེད་འདུག་བ་བསམ་བྱས་ནས་བསམ་བློ་འདི་ཕྱོགས་ལ་འགྲོ་གི་ཡོད་མ་གཏོགས་ཀྱི། ང་སྐུ་སྒེར་ཡིག་ཚང་ལོ་16་དེ་རེད། དཔེར་ན་ཆ་བཞག་ན། ང་སྒེར་གྱི་མཇལ་ཁ་གཅིག་ཀྱང་ཞུ་མ་མྱོང་། ཞུ་ནུས་ཡས་མི་འདུག་ང་རང་གི་ཆུང་ངུ་ཆུང་ངུ་བྱེད་ཕྱོགས་དེ་ཚོ་ཚང་མ་ཞུས་བསྡད་ན། ད་གཞན་དག་ལ་མ་ཞུ་ཟེར་གི་མ་རེད། ང་ཇུས་གཏོགས་ཡོད་མ་རེད་དེ། ང་རང་ངོས་ནས་ཞུ་ནུས་ཀྱི་མི་འདུག་ནས་ཞོར་ལ་དེ་འདྲའི་ཚོགས་པ་དེ་འདྲའི་མཉམ་དུ་བཀའ་འདྲི་གནང་དུས་ཡང་དེ་བཅར་ཡས་ཡོང་གི་འདུག་མ་གཏོགས་ཀྱི། ད་ངས་དེ་ཡག་ག་རེད་ཟེར་གལ་ཟེར་གི་མེད་དེ། ང་རང་བསམ་ཚུལ་འདྲ་བོ་ཅིག་དེ་ཅིག་ཞུ་ཡས་བྱེད། ད་གཉིས་པ་དེ་ད་ལྟ་བྱས་ཙང་ད་ལྟ་ངས་གོང་དུ་ཞུས་ཚར་བ་ནང་བཞིན་ད་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ད་བོད་ནང་ལ་ཉག་ཕྲ་བོ་ཞེ་པོ་ཅིག་ཆགས་ཏེ་ཉི་མ་རེ་རེ་བཞིན་དུ་ད་ཉམས་རྒུད་འགྲོ་ནས་འདི་ནས་ཕར་ནས་ལོ་20་ཕྱིན་ན་ཕ་པའི་བོད་ནང་ལ་ཧ་ལམ་སྐད་ཡིག་བརླག་ཚར་བ། དེ་འདྲས་ཀྱི་ཛ་དྲག་གནས་ཚུལ་ཆགས་བསྡད་ཡོད་རེད། དེ་དང་དེ་ནང་བཞིན་ཆོས་དང་རིག་གཞུང་ཚང་མ་འདི་འདྲས་ཆགས་བསྡད་དུས་དཀའ་ངལ་ཞེ་པོ་ཅིག་ཆགས་བསྡད་དུས་ང་ཚོ་འདི་ལྷོད་ལྷོད་བྱས་ནས་བསྡད་ཡས་ཅིག་རྩ་བ་ཉིད་ནས་ཡིན་ས་མ་རེད། བསྡད་ཀྱི་འདུག་ཟེར་ངས་ཞུ་གི་མེད་དེ། རིག་པ་བསྒྲིམས་ནས། རེད་བ། ཕར་ཕྱོགས་ནས་གཅིག་བྱས་ཤག་ཟེར་ན་དེའི་ཚབ་ལ་ང་ཚོ་འདི་ལས་འགུལ་ག་རེ་བྱེད་དགོས་འདུག་ལོ་གཞོན་པ་ཚོ་ལ་སྐད་ཡིག་ཡར་རྒྱས་ག་འདྲས་གཏང་དགོས་འདུག་ནང་ཆོས་ག་འདྲས་གཏང་དགོས་འདུག་དེ་ཚོ་ད་ང་ཚོ་བོད་པ་རང་གི་དོན་དག་ད་བོད་པ་ཟེར་ན་ང་ཚོ་ཧི་མ་ལ་ཡ་ད་གཙོ་བོ་དཀའ་ངལ་ཡོད་དེ་ངས་བོད་པ་ཡིན་ཙང་ངས་འདི་ལབ་ཀྱི་ཡོད་རེད། དེ་ཞེ་པོ་ཅིག་བྱས་ཏེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེང་སང་གི་དུས་རབས་འདིའི་ནང་ལོགས་ལ་ཡང་མི་རྣམ་དཔྱོད་ཅན་ཅིག་གིས་འཐབ་རྩོད་བྱས་ཡིན་ན། རིག་གཞུང་དང་ཡ་རབས་སྤྱོད་བཟང་གི་འཐབ་རྩོད་བྱེད་ཀྱི་དུས་ལ་སླེབས་བསྡད་ཡོད་རེད་མ་གཏོགས་ཀྱི་རྡུལ་ཕྲན་མཚོན་ཆ་དང་མེ་སྒྱོགས་ཀྱི་འཐབ་རྩོད་བྱེད་དུས་ཚོད་འདི་རྗེས་ལུས་དུས་ཚོད་རེད། དངོས་གནས་བྱས་ན་ཨིན་ཇི་ནང་ལ་ཡིན་ན་སོཕ་ཊི་པ་ཝར་ཟེར་གྱི་རེད། ཧར་ཌི་པ་ཝར། དེ་བྱེད་མེད་པའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཅིག་ང་ཚོ་གི་ད་ང་ཚོ་ལ་ད་སོཕ་ཊི་པ་ཝར་མེ་སྒྱོགས་དང་རྡུལ་ཕྲན་མཚོན་ཆ་ང་ཚོ་ཡོད་མ་རེད་དེ། ཆོས་དང་རིག་གཞུང་དངོས་གནས་དྲང་གནས་འཛམ་བུ་གླིང་སུ་ལ་ཡིན་ན་ཡང་འགྲམ་ཆུ་ལྡང་མི་དགོས་མཁན་ཅིག་ང་བཟོ་འདྲ་བྱས་ན་ག་གེ་ཤེས་ཀྱི་མ་རེད་དེ། ཆ་རེ་ཆོ་རེ་ཅིག་ཤེས་ཀྱི་རེད། ནང་ཆོས་ཕྱི་རྒྱལ་སྐད་ཡིག་དང་ཅིག་ཚན་རིག་དང་ཆ་རེ་ཆོ་རེ་ཅིག་ཤེས་ཀྱི་རེད། ལུང་པ་30་40་ཅིག་འགྲོ་ཚར། ད་ང་ཚོ་ཆོས་དང་རིག་གཞུང་ཕར་བཞག་ནས་འདི་ལྟར་འགྲོ་ཐུབ་ན་ཡག་པོ་འདུག་བསམ་པ་ཅིག་ང་གཅིག་གིས་མཐོང་མ་སོང་ད་བར་དུ། ད་ཁོ་ལོ་རྒན་གོག་ཡིན་ཙང་དེ་བཤད་ན་ཡང་ལོ་གཞོན་པ་ཚོ་ཏོག་ཙམ་ཕན་གྱི་རེད་བ། དེ་འདྲ་བྱེད་དུས་དེ་ང་ཚོ་ཡོད་རེད་དེ། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་མ་བཅོས་ཟེར་ཏེ་ཆགས་ཡས་ཉེན་ཁ་ཡོད་དུས་དེ་མང་ཆེ་ད་མཁྱེན་མཁན་རྐྱང་རྐྱང་རེད་དེ། ཡང་ལོ་གཞོན་པ་དེ་འདྲ་ཡིན་ན་སེམས་ཤུགས་འཕར་ཡས་ལ་ཏོག་ཙམ་ཕན་གྱི་རེད་བ། ཞེ་པོ་ཅིག་རྩ་ཆེན་པོ། ད་ང་ཚོ་གཅིག་པུ་ལ་རྩ་ཆེན་པོ་མ་ཡིན་པ། འཛམ་བུ་གླིང་གཅིག་ད་ལྟ་བུ་བས་གསུངས་པ་ནང་བཞིན་རེད། དཀའ་ངལ་ཡོད་དེ་ངས་གང་དེ་འདུག་བ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་དཀའ་ངལ་གང་དེ་ཡོད་རེད། སྤྱན་རས་གཟིགས་ཞལ་བཞུགས་པའི་སྐབས་ལ་དཀའ་ངལ་གང་དེ་སྤྱན་རས་གཟིགས་ཀྱིས་དམ་བཅའ་བྱས་ནས་ད་ངས་འགྲོ་བ་སྡུག་བསྔལ་ཡོད་མཁན་ཚང་མ་སེལ་གྱི་ཡིན་ཟེར་ནས་དཀའ་ངལ་གྱི་སེལ་ནས་མི་མང་པོ་ཅིག་དཀའ་ངལ་ནས་གྲོལ་ནས་གཅིག་ཡོང་དུས་ཡང་སང་ཉིན་གཅིག་འདུག་དུས་ཡང་དེ་ནང་བཞིན་ཡོད་དེ་གིན། ཡང་དེ་ནས་གཅིག་གྲོལ་ཡང་སང་ཉིན་གཅིག་འདུག་དུས་དེ་ནང་བཞིན་ཡོད་དེ་གིན། དེ་འདྲ་གཅིག་ནི་ད་ང་ཡོང་ས་མ་རེད་ཟེར་ནས་དམ་བཅའ་འདི་བློས་བཏང་ནས་ཨེ་ནི་དབུ་ཚལ་པ་11་ལ་ཕར་གྱེས་རེད་ཟེར། ད་ལྟ་དབུ་11་ཡོད་དེ་ད་ལོ་རྒྱུས་དེ་འདྲ་ཡོད་བ། དེ་འདྲ་ཡོད་བ། དེ་འདྲ་ཡིན་དུས་ཨེ་ནི་ག་རེ་ཟེར་དགོས་རེད། རྒྱལ་བ་འོད་དཔག་མེད་མར་པས་གཅིག་གིས་བྱིན་གྱིས་བརླབས་ནས་ད་ཁྱེད་རང་འདི་སེམས་ཤུགས་མ་ཆག་བློས་མ་བཏང་ངས་རོགས་བྱེད་དགོས་ཟེར་བྱས་ནས་འདི་ལོ་རྒྱུས་ཡོད་བ། ད་དེ་འདྲའི་སྐབས་ལ་དེ་འདྲ་ཡིན་ན་ད་ང་ཚོས་ད་སྤྱིར་བཏང་བྱས་ན་ད་སེམས་ཤུགས་ཆག་ཆོག་ཆོག་བཟོ་འདྲ་བྱས་ཡིན་རེད་དེ། ཡིན་ན་ཡང་ད་ལྟ་ང་ཚོ་ནང་ཆོས་དང་མཐུན་པ་ད་ལྟ་ཁོང་གིས་གསུངས་པ་ནང་བཞིན་སློབ་སྦྱོང་ཤེས་པ་ཙམ་མིན་པར་ཕྲ་ལ་ཕྲན་བུའི་ཕན་སེམས་ཀྱི་རོགས་པ་ཅིག་བྱེད་ཐུབ་ན། དཀའ་ངལ་གང་དེ་དཀའ་ངལ་ཡོད་དེ་ངས་གང་དེ་འདུག་བ། དཀའ་ངལ་དེ་མང་ཆེ་བ་ཅིག་སོ་སོས་བྱེད་སྟངས་མ་ཤེས། བྱེད་སྟངས་མ་ཤེས་པ་དེ་བསམ་བློ་བཏང་སྟངས་མ་ཤེས། ད་ཁ་སང་དེ་ཉིན་ཉི་མ་གཅིག་ད་ཉི་མ་གཅིག་གཉིས་ང་འདི་ལས་ཀ་མང་པོ་བྱས་ནས་ཡོང་དུ་མ་སོང་། ཉི་མ་གཅིག་གཉིས་ཉི་མ་ཕྱེད་ཀ་ཕྱེད་ཀ་སུ་དེ་བ་ཡོང་དུས་རྒྱ་གར་མང་པོ་དེ་བ་ཐུག་ག་ཡོང་གི་འདུག་དཀའ་ངལ་རྐྱང་རྐྱང་བཤད་མཁན་ཅིག་རེད་ཤག་ཨེ་ནི་དཀའ་ངལ་ཁ་ཤས་ལ་འདི་ངས་འགྲེལ་བཤད་བརྒྱབ་དུས་ལམ་སང་ དེ་རིང་རང་རེད། ད་ངས་འཇོན་གཏམ་བཤད་གི་མེད། ད་དངོས་ཡོད་གནས་ཚུལ་བཤད་གི་ཡོད། ད་བུ་མོ་ལོ་གཞོན་གཞོན་ཅིག་དང་བུ་ཅིག་དེབ་ར་ཅིག་ལྟ་བསྡད་ཤག་ཨ་ནི་སྐད་ཆ་དྲིས་གི་འདུག་དེ་འགྲེལ་བཤད་བརྒྱབ་པས། ལམ་སང་མིག་ཆུ་ནར་ནར་བཏང་གི་འདུག་སྙིང་རྗེ། ད་དེ་འདྲས་ང་མང་པོ་ཐུག་ས་རེད། གང་ཟེར་ན་ཁོ་ཚོ་བསམ་བློ་བཏང་མ་ཤེས་ནས། ད་ང་ལ་ག་གེ་ཡོད་མ་རེད་དེ། ནང་ཆོས་བཤད་བཞག་རྒྱུ། སྐུ་མདུན་བཀའ་སློབ་གནང་བཞག་རྒྱུ། དེ་ཕར་ངེད་ཀྱི་སྐྱོར་ད་སྐྱོར་བཞག་དུས་དེ་འདྲས་ཕན་གྱི་འདུག་བ། ད་ད་དུང་དེ་ང་ལ་ཉམས་མྱོང་ཉམས་ལེན་ཡོད་ན་ཞེ་པོ་ཅིག་ཕན་ས་རེད་བ། དེ་ངས་ག་རེ་བྱས་ནས་ཞུ་དགོས་ཟེར་ན། ང་ཚོ་ཚང་མ་ལ་དཔེ་དེ་ཕན་ཐོགས་བྱེད་ཀྱི་ནུས་པ་ཞེ་པོ་ཅིག་ཡོད་རེད། དེ་ག་ནང་བཞིན་ང་ཚོ་ད་གཙོ་བོ་དགེ་འདུན་པ་ཕོ་མོ་ཡིན་ཙང་། དགེ་འདུན་པ་ཕོ་མོ་ཚོ་ལ་དོན་ཉུང་བ་བྱ་བ་ཉུང་བ་ཟེར་དུས། རང་དོན་ལ་དོན་ཉུང་བ་བྱ་བ་ཉུང་བ། གཞན་དོན་ལ་དོན་མང་བ་བྱ་བ་མང་བ་དེ་གནང་དགོས་ཀྱི་ཡོད་རེད་བ། ད་དཔེ་འགྲོ་ཕྱོགས་བསྡད་ཕྱོགས་ག་རེ་ཡིན་ན་བྱེད་ཐུབ་ཡས་ཅིག་གི། ད་ལྟ་ཁོ་རང་གི་རོགས་པ་བྱས་ཏེ་ཆ་བཞག་ཡིན་ན་ལི་ཌར་ཤིབ་ཟེར་དུས་འགོ་ཁྲིད་བཟོ་ཡས་ཟེར་ཏེ། འགོ་ཁྲིད་ཟེར་དུས་མི་བརྒྱ་སྐོར་ཅིག་ཁྲིད་ནས་དར་ཆ་རེ་ཅིག་བླངས་ནས་འགྲོ་གི་མ་རེད་བ། མི་གཉིས་གསུམ་ཡིན་ན་ཁ་ཐུག་སློབ་གསོ་སོ་སོ་ཤེས་པ་དེ་བསླབ། དེ་འདྲ་བྱས་ན་དངོས་གནས་དྲང་གནས་ག་རེ་ཟེར་བ་རེད། གཞན་དོན་ནི་རང་དོན་ཡིན། རང་དོན་ནི་གཞན་དོན་ཡིན་ཟེར་བ་ནང་བཞིན་རེད། ཁོ་གཞན་དོན་ཡག་པོ་བྱེད་ཤེས་ན་རང་དོན་ཞར་ལ་ཞོར་འགྲུབ་ཡོང་མཁན་ཅིག་བོད་སྤྱི་པའི་དོན་དག་ཡིན་ན་རེད། རིག་གཞུང་སྲུང་སྐྱོབ་ཡིན་ན་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་ཡིན་ན་རེད། མང་པོ་ཕན་ཡོན་ཅིག་དེ་ནང་འཛུལ་བསྡད་ཡོད་ཙང་། གོ་སྐབས་ཞེ་པོ་ཅིག་འདུག་བ། བྱེད་དུས་ངས་རྣམ་པ་ཚོ་ངས་དེ་དཔེ་ལེ་འཁྲབ་ནས་བཤད་གི་མེད་ད། ཞེ་པོ་རྩ་ཆེན་པོ་བརྩི་གི་ཡོད་ད། ཨ་ནི་དེ་རིང་དུས་སྐབས་འདི་ལ་ད་ག་རེ་ཟེར་དགོས་རེད། མཁན་རིན་པོ་ཆེ་རྣམ་པ་ཆ་ཚང་འདི་ཕེབས་ནས་ཞེ་པོ་ཅིག་ང་དགའ་བོ་བྱུང་། གང་ཟེར་ན་འདི་སྐྱབས་མགོན་རིན་པོ་ཆེ་བཀའ་གནང་བཞག་པ་གཅིག་པུ་མ་ཡིན་པ། བོད་ཀྱི་དཔེ་མཛོད་ཁང་ནས་འདི་འདྲའི་ལས་འགུལ་བྱས་བཞག་པ་གཅིག་པུ་མ་ཡིན་པ། དེ་གལ་ཆེན་པོ་བརྩིས་ནས་ཞེ་པོ་ཅིག་བརྩི་གི་ཡོད་བ། ད་ང་ཚོ་སྐྱབས་བཅོལ་སླེབས་པའི་གནས་སྟངས་ཀྱི་རེད་མ་གཏོགས། ད་མཁན་རིན་པོ་ཆེ་ཁོང་ཚོ་གྲྭ་ས་ཆེན་པོ་དེ་འདྲས་ཀྱི་ཨ་ནི་དངོས་གནས་དྲང་གནས་ཤེས་ཡོན་གྱི་ལྟེ་གནས་སྐད་གྲགས་ཡོད་དེ་ངས་དེ་འདྲས་ཀྱི་ད་མཁན་རིན་པོ་ཆེ་རྣམ་པ་རྐྱང་རྐྱང་རེད་བ། ཕྱག་ལས་མེད་ནས་འདི་བ་ཡོང་གི་ཡོད་མ་རེད་བ། དེ་འདྲ་ཞིག་རྩ་ཆེན་པོ་བརྩིས་ནས་ཡོང་གི་ཡོད་པ་དེ་ད་དེ་གསལ་པོ་ཞེ་པོ་ཅིག་ད་དྲ་རྒྱ་ནང་ལ་རྟག་པར་ཞིག་བཏང་བསྡད་ཀྱི་ཡོད་རེད། བཏང་དུས་དེ་ཕན་ཐོགས་ཞེ་པོ་ཅིག་བྱུང་སོང་། ཁོ་རང་ཡིན་ན་སེམས་ཚོར་ཆེན་པོ་བྱུང་སོང་ང་། ཁ་སང་དེ་འདྲ་བྱེད་དུས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་མ་འོངས་པ་ལ་ཡང་ང་ཚོ་ཅིག་ཁོ་ད་ཐུབ་མ་ཐུབ་དེ་འདྲ་ཡོང་གི་རེད། ཚང་མ་ལ་མཛད་འཕྲིན་ཆེ་ཆུང་དང་བལྟས་ནས་ཡིན་ན་གང་ཐུབ་ཐུབ་ཅིག་ང་ཚོ་གི་དམིགས་ཡུལ་དེ་ཧ་གོ་བ་ཅིག་བྱས་ནས། ཡང་ང་ཚོ་ལམ་ཁ་ནོར་གི་འདུག་ན་འདི་ནོར་གི་འདུག་འདི་འདུག་བྱས་ན་ཡག་ས་རེད་ཟེར་བཀའ་སློབ་གནང་ཡ་ནང་མོལ་རང་བྱས་ནས། དཔེ་མཛོད་ཀྱི་ལས་གཞི་དང་གྲྭ་ས་གི་ལས་གཞི་དང་དེ་འདྲས་མ་ཡིན་པ་བྱས་ནས་སྤྱི་པ་ལ་ཕན་ཡ་རང་བསམ་བློ་བཏང་ནས་འདི་བྱས་ནས་འགྲོ་ཡ་ཅིག་གལ་ཆེན་པོ་འདུག་ཨ་ནི་གཉིས་པ་དེ་ད་ལྟ་ཁོང་གིས་གསུངས་པ་ནང་བཞིན་རེད། ཁོ་བཤད་པ་བརྒྱ་ལས་སྒྲུབ་པ་གཅིག་ཟེར་ལབ་པ་ནང་བཞིན་རེད། ཁོ་བཤད་དེ་བརྒྱ་ཐམ་པ་བཤད་ཡོང་གི་རེད། སྦྱངས་ནས་ཅིག་བཤད་ཡོང་གི་རེད། གཞུང་ཆེན་བཀའ་པོད་ལྔ་སྒང་ལ་བཤད་ཡོད་རེད། སྔགས་ཀྱི་སྐོར་ལ་བཤད་ཡོང་གི་རེད། ཀོན་ཊམ་ཕི་སིག་སྒང་ལ་བཤད་ཡོང་གི་རེད་དེ། ད་བཤད་བཤད་ནས་མཐའ་མ་དེ་ཏོག་ཙམ་ཅིག་ལག་ལེན་མེད་ན་ཕན་གྱི་མི་འདུག་བ། འདི་བྱེད་དུས་ད་ང་རང་ཚོ་ཚང་མས་ཀྱི་ཏོག་ཙམ་བསྟན་ཡོད་པ་ཅིག་སྔོན་མ་ལོ་རྒྱུས་འདི་འདྲས་བརྗོད་རེད། དེ་སྨན་ཁང་ཅིག་ལ། ཡེ་ཤུའི་སྨན་ཁང་ཅིག་ལ། ཨ་ནི་ནད་པ་ཞེ་པོ་ཅིག་ལ་ཁོ་སྐྱོ་པོ་ཞེ་པོ་ཅིག་ལ་ད་དུས་ཚོད་རོགས་པ་བྱེད་ཀྱི་འདུག་བ། རོགས་པ་བྱས་ནས་སྨན་བཅོས་ཡག་པོ་ཞེ་པོ་ཅིག་བྱས་ནས་ཨ་ནི་མཇུག་མ་ནད་པ་དེ་གང་ལ་གང་འཚམ་དྲག་ནས། ང་ཆོས་ཟེར་མཁན་འདི་འདྲས་ག་གེ་ཤེས་ཀྱི་མེད། ཡིན་ན་ང་དེ་རོགས་པ་བྱེད་དེ་རིང་རོགས་པ་བྱེད་མཁན་དེ་ཆོས་ལུགས་དེ་ག་རེ་ཡིན་ན་ང་དེའི་རྗེས་ལ་འགྲོ་གི་ཡིན་ཟེར་ལབ་རེད། དེ་རེད་འདུག་བ། འོ་དེ་འདྲ་ཞིག་ད་དེ་འདྲའི་སྒྲུང་མང་པོ་བཤད་ཡོད་རེད། ད་དེ་ངས་འཕྲོས་འགྲོ་གི་འདུག་འོ་དེ་འདྲས་རེད། དེ་འདྲས་ཡིན་དུས་ད་ངས་དོན་དག་སྙིང་པོ་ག་རེ་ཟེར་དགོས་ཟེར་ན། དངོས་གནས་དྲང་གནས་དཀའ་ངལ་ཡོད་དེ་ངས་ད་ཁོ་འཁོར་བའི་ནང་ལ་ད་རེ་བ་ད་བྱེད་དུས་ཞེ་པོ་ཅིག་ཨ་ནི་དཀའ་ངལ་དེ་ཚོ་མང་པོ་ཅིག་ཏོག་ཙམ་རོགས་པ་བྱས་ན་ཕན་འགྲོ་གི་འདུག་ནང་ལ་དཀའ་ངལ་ཞེ་པོ་ཅིག་སྐད་ཆ་བཤད་ས་མེད་དེ་ངས། སོ་སོ་གཅིག་པུ་སྡུག་ཁུར་ནས་བསྡད་དེ་ངས་མང་པོ་ཐུག་མྱོང་། འོ་དེ་འདྲས་བཟོ་རོགས། དེ་འདྲས་ཀྱི་ད་དཀའ་ངལ་སེལ་མང་པོ་ཞེ་པོ་ཅིག་ཡོད་དུས་དེ་གཅིག་རེད། གཉིས་ནས་ང་ཚོ་ད་ལྟ་ཚན་རིག་པའི་གྲོགས་པོ་ཚོ་ལ་ཡིན་ན་ཡང་ཚན་རིག་ཆ་ནས་ཁོ་རང་ཚོ་མཁས་པ་རེད་དེ། ཡང་ཁོ་ཚོ་གིས་ང་ཚོ་མུ་མཐུད་ནས་ཁོ་ཚོ་ཡོང་བསྡད་དེ་ལས་ཀ་མེད་ནི་མ་རེད། གཅིག་ཕན་གྱི་འདུག་ཟེར། ཁོ་དུས་ཚོད་ལ་གཅིག་སྤྲད་བཞག་ན་ཕན་གྱི་འདུག་ཟེར། ད་ལྟ་གི་སྦྱིན་བདག་གསུངས་པ་ནང་བཞིན་རེད་བ། ཨ་ནི་ཁོ་རང་ཚོས་ཕན་སོང་ཟེར་མཁན་མང་པོ་ཡོད་རེད། འོ་དེ་འདྲ་བྱེད་དུས་དེ་ང་ཚོ་ཡང་ཅིག་ཐུགས་ལ་བཞག་ནས་རླབས་ཆེན་ཅིག་བྱེད་ཀྱི་ཡོད་པ་དེ་ཧ་གོ་ནས། ཨ་ནི་རྒྱ་མི་གི་ལྟ་སྟངས་ཆ་བཞག་པ་ཡིན་ན་རྒྱ་མི་གི་རྦད་དེ་བོད་པ་དེ་ཆེས་རྗེས་ལུས་རེད། ཆེས་མུན་ནག་རེད། ཚན་རིག་ཤེས་ཀྱི་ཡོད་མ་རེད། དེ་ལབ་ཀྱི་ཡོད་རེད། ལབ་ཡས་གཙོ་བོ། སྔོན་མ་དེ་ལབ་ཀྱི་ཡོད་རེད། ལབ་ཀྱི་ཡོད་རེད་དེ། སྔོན་མ་ཁོ་རང་དེ་ལབ་པའི་ཚེ་ལ་ཁོ་རང་དངོས་གནས་བྱས་ན་ཚན་རིག་ཞེ་དྲག་ཤེས་ཀྱི་ཡོད་མ་རེད། རྒྱལ་ཁབ་གཞན་དག་ལ་ལྟོས་པའི་ཡོད་མ་རེད། ཡིན་ན་དེ་འདྲའི་རེད་ཅེས་ལབ་ཁ་བྱེད་ཀྱི་ཡོད་རེད། ད་དེ་ནས་སྐྱབས་མགོན་རིན་པོ་ཆེའི་ཐུགས་ག་རེ་ཟེར་དགོས་རེད། ཐུགས་རྗེ་ལ་བརྟེན་ནས་དེ་ནས་ནང་པའི་ལྟ་སྤྱོད། ནང་པའི་ཚན་རིག་ནང་པའི་ལྟ་གྲུབ། ནང་ཆོས་ཟེར་དེ་ཚོ་དབྱེ་བ་ཕྱེ། ཚན་རིག་དེ་ནས་ཚན་རིག་ཟབ་སྦྱོང་དེ་ཚོ་གཅིག་ལབ་ཡོང་དུས། ཡང་དེང་སང་དེ་འདྲ་ཟེར་གྱི་འདུག་ཟེར། དེ་ཏཱ་ལའི་བླ་མས་ཁོ་རང་དེ་ག་བྱས་ཤག་རེད་མ་གཏོགས། གསར་པ་ཟེར་མཁན་མ་རེད། སྔོན་མ་ནས་ནང་པའི་ནང་ལ་དེ་ཚན་རིག་ཡོད་རེད་ཟེར་གྱི་འདུག་ཟེར་ཡང་། དེ་འདྲས་རྐྱང་རྐྱང་སྐྱག་རྫུན་རྐྱང་རྐྱང་བཤད་ངོ་ཚ་མེད་པ་བྱས་འགྲོ་བསྡད་ཀྱི་འདུག་བ། དེ་བྱེད་དུས་དུས་ཚོད་རིག་སྟེ་ང་ཚོ་གནས་ཚུལ་ཤེས་པ་བྱས་ནས། གནས་ཚུལ་ཆ་ཚང་ཅིག་ཤེས་པ་བྱས་ནས་འགྲོ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་དེ་འདྲ་ཡིན་དུས་ད་ངས་སྐད་ཆ་མང་པོ་འཕྲོས་འགྲོ་གི་རེད། ང་དེ་ལེག་ཅར་བཤད་དུས་ཚོད་མ་རེད། བྱེད་དུས་ད་སླར་ཡང་དེ་རིང་ཨ་ནི་མཁན་རིན་པོ་ཆེ་རྣམ་པ་ཚང་མ་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དེ་ནས་དགེ་འདུན་པ་ཕོ་མོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ལྷག་པར་དུ་ད་ལྟ་རྒན་པ་ཚོས་ལོ་མང་པོ་ཞེ་པོ་ཅིག་ངས་ནམ་རྒྱུན་སྔོན་མ་ནས་ད་དེ་རིང་གསར་པ་མཁན་མ་རེད། སྔོན་མ་ནས་ཁྱེད་རང་ཚོ་སྐུ་མཁྱེན་གཟབ་གཟབ་བྱེད་རོགས་ཅེས་ཤིང་རྟའི་སྲོལ་འབྱེད་ཡིན་ཟེར་གྱི་ཡོད། ད་ཤིང་རྟའི་སྲོལ་འབྱེད་འདི་ཚོ་དངོས་གནས་དྲང་གནས་རྒན་བརྩོན་འགྲུས་རེད། ད་ག་རེ་ཟེར་དེ་བློ་གྲོས་བཟང་པོ་རེད། རྒན་ག་རེ་ཟེར། ཐབས་མཁས་རེད། ད་མང་པོ་ཅིག་གི་མིང་ཅིག་རྒན་ཉི་མ་རེད། ད་མང་པོ་ཅིག་ཡོད་རེད། དེ་ནས་དངོས་གནས་དྲང་གནས་ལོ་དེ་ལོ་བསྟུད་ནས་བྱས་ནས་ད་གཉིས་ཀར་ཐོག་ལ་མཁས་པ་མི་ལ་བསླབ་ཐུབ་མཁན་ལམ་སྟོན་བྱེད་ཐུབ་མཁན་ད་དེ་ཐོན་དགོས་འདུག་ད་དེ་འདྲ་མང་པོ་ཞེ་པོ་ཅིག་ཁྱེད་རང་ཚོ་ཡོད་རེད། ཐོན་དགོས་འདུག་ཞེ་པོ་ཅིག་ང་ཚོ་བྱས་རྗེས་ཆེན་པོ་རེད། ཕན་ཐོགས་ཆེན་པོ་རེད། བྱེད་དུས་ཁྱེད་ཚོ་ཚང་མ་ལ་ངས་དེ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ཁྲ་ལ་ཕྲན་བུ་གི་ཡང་གསར་པ་ནང་ལ་ཞུགས་མཁན་ཡིན་ན་ཡང་ཆོས་ལས་རྩ་ཆེ་ཡ་ཚན་རིག་རྩིས་ཤོག་ཟེར་དགོས་མ་རེད། ཡིན་ན་དེ་གི་རྒྱན་ཆ་བཟོ་འགྲོ་བ། རང་བཞིན་གྱི་རྒྱན་དང་མཛེས་བྱེད་ཀྱི་རྒྱན་ཟེར་དཔེ་ཆ་ནང་བཤད་ཀྱི་ཡོད་བ། རང་བཞིན་གྱི་རྒྱན་དེ་ལུས་ཁོ་རང་རང་བཞིན་མཛེས་པོ་བྱས་ན་དེ་སྒང་ལ་རྒྱན་ཆ་བཏགས་ན་མཛེས་པོ་ཡོད་རེད་བ། ལུས་ཁོ་རང་མཛེས་པོ་མེད་ན་རྒྱན་ཆ་འདྲ་མི་འདྲ་བཏགས་ན་འཕྱ་ལད་རྒྱག་ས་ཞིག་ཆགས་ཀྱི་རེད། བྱེད་དུས་ང་ཚོས་ལུས་ནང་བཞིན་གྱི་སོ་སོ་གི་ནང་ཆོས་ཀྱི་བོད་པའི་ནང་ཆོས་དེ་ད་མཛེས་པོ་ཞེ་པོ་ཅིག་ཧ་ལས་ཤོར་བ། ད་དེ་ལ་ད་དུང་མི་ལ་ཕན་ཐོགས་བྱེད་ཀྱི་རྒྱན་ཆ་ཡང་ཚན་རིག་དང་ནུབ་ཕྱོགས་པའི་ལྟ་གྲུབ་དེ་འདྲ་ལེགས་ཆ་ལེན་ནས་བསྟན་གྱི་ཡིན་ན་ད་ཡག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས་དེ་འདྲའི་ཐོག་ནས་སྦྱང་དགོས་རེད། དེ་ཅིག་འོ་ཞུ་འདོད་བྱུང་། དེ་འདྲ་ཡིན་དུས་ཚང་མ་ལ་ཐུགས་རྗེ་ཆེ་ཞུ། ཨ་ནི་ངས་མ་བརྗེད་གོང་ལ་ད་ལྟ་འདི་ལས་ཀ་ག་རེ་ཡིན་ན་རྒྱུ་དང་རྐྱེན་མང་པོ་ཅིག་ལ་ཚོགས་དགོས་ཡོད་ཙང་། དེ་རིང་ང་ཚོ་ད་ལྟ་རྣམ་རྒྱལ་གྲྭ་ཚང་གི་དྲུང་ཆེ་ད་སྔོན་མ་དེ་དང་དྲུང་ཆེ་གསར་བ་གཉིས་ཀ་ད་ང་ཚོ་ཟླ་བ་གཅིག་གཉིས་གོང་ནས་འདི་བ་ཚོགས་ཡའི་འཆར་གཞིའི་སྟེང་འདི་བྱེད་དུས་དངོས་གནས་དྲང་གནས་དཔེ་དེ་གཉའ་རི་ཀོ་རི་གཅིག་ཀ་མེད་པ། དགེ་བཤེས་ལགས་ག་རེ་ཕྱག་རོགས་ཞུ་དགོས་ན་ཞུ་གི་ཡིན་ཟེར་བྱས་ནས་ད་འདི་དཔེ་དེ་ཚོགས་ཁང་འདི་ཚོ་ཁོ་རྩ་ཆེན་པོ་ད་གིན་ཁོང་གསུངས་པ་ནང་བཞིན་རེད། འདི་རྩ་ཆེན་པོ་ཞེ་པོ་ཅིག་རེད། འདི་ནང་ང་ཚོ་ཚོགས་ཡས་རག་རེད་བ། དེ་ནས་ཁོ་རང་ཚོས་མཐུན་འགྱུར་བྱེད་དགོས་ག་རེ་ཡིན་ན་ཅིག་འདི་བྱས་བྱས་དེ་འདྲ་ཡིན་དུས་ཁོ་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་ད་ལྟ་ནོར་བུ་གླིང་གའི་ཞལ་ལག་བཏང་མཁན་དེ་ཚོ་གི་སྤྱིར་བཏང་ད་ཁོ་ཞལ་ལག་བཏང་ཁོ་རང་ཚོ་དེ་ལས་ཀ་བྱེད་ཀྱི་ཡོད་རེད། དེ་ཡིན་ན་ལས་ཀ་བྱེད་ལུགས་དེ་ཚོ་གཟབ་གཟབ་བྱས་ནས་འགན་ཁུར་ནས། དེ་འགྲིག་གི་མི་འདུག་ད་རྒྱ་ཅོག་འདི་མ་ཕར་བཞག་ཁང་པ་དེ་བཙོག་པོ་འདུག་ད་འདི་རེད་འདུག་ཟེར་བརྗེ་དགོས་འདུག་ཚང་མ་ཁོ་རང་ཚོ་གི་དཔེ་དང་མ་གཞི་ཁོ་དང་བླངས་བྱས་ནས་བྱེད་ཀྱི་འདུག་བ། ཤེས་སྤྱིར་བཏང་འདྲ་བྱས་ན་ཁོ་ཁ་ལག་ཟ་ཤེས་ཟེར་ཏེ་ཁ་ལག་ཟ་ཟེར་ཨ་ནི་ཁོ་ཇུས་གཏོགས་ཞེ་དྲག་བྱེད་ཀྱི་མ་དེ་འདྲ་བྱས་མ་ད་དེ་ཚོ་རིགས་དེ་བོད་པའི་གི་ཁྱད་ཆོས་དང་རིག་གཞུང་བསྟན་གྱི་འདུག་བ། དེ་བྱེད་དུས་ཡག་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་ད་ང་རང་གི་ད་ལས་བྱེད་གཙོ་བོ་ད་ལྟ་ཚན་རིག་ལས་བྱེད་དང་ད་ག་ནང་བཞིན་དཔེ་མཛོད་ལས་བྱེད་མང་པོ་ཞིག་ཁ་ཤས་དེ་དེབ་བཙོངས་བསྡད་ཡོད་རེད། ཁ་ཤས་པར་བརྒྱབ་བསྡད་ཡོད་རེད། ཁ་ཤས་སྒྲ་འཇུག་བྱས་བསྡད་ཡོད་རེད། ད་ང་རང་གི་བསོད་ནམས་འདྲ་ཞིག་ཡིན་གྱི་རེད། ད་ལྟ་མང་ཆེ་ད་ང་གཅིག་པུ་རྒད་པོ་རེད་མ་གཏོགས་གཞན་ད་ལོ་གཞོན་གཞོན་རྐྱང་རྐྱང་རེད། དཔེ་ཡག་པོ་ཡོད། ད་མི་ཚེ་ཉམས་མྱོང་ཡོད་མེད་ཀྱི་དེ་འདྲས་ཀྱི་ད་དེ་དེ་ཡོང་གི་རེད་མ་གཏོགས་ཀྱི་དཔེ་མ་སྲིད་ང་ལས་བྱེད་66རབ་བདུན་བཅུ་མ་གཞི་ང་ཚོ་སང་ཉིན་བཤད་ཀྱི་ཡོད་རེད། དེ་བྱེད་དུས་ཡག་པོ་ཞེ་པོ་བྱས་སོང་། བྱས་ཙང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། དེ་ནས། Then finally, I would like to express my deepest gratitude to Bobby Segar, my very dear friend. And it is for the first time in my life that I have a ད་ག་རེ་དེ། Scholars. I have the capacity to give scholarship without money. ཐུགས་རྗེ་ཆེ། And not just for that, for your continued support. དཔེར་ན་ངས་འདི་ལབ་ཀྱི་ཡོད། ཁོ་ཐུགས་རྗེ་ཆེ་ཞུ་དགོས་རྒྱུ་མཚན་གཅིག་ང་ཚོ་མི་སྒེར་པ་གཅིག་ལ་ཌོ་ལར་100་200་ཅིག་སྤྲད་ན་ཧང་སང་སང་བྱེད་ཀྱི་རེད་བ། དྲང་པོ་བཤད་ན། ད་ས་ཡ་མང་པོ་རེད། ད་ལོ་1000་ནང་ལ་གྲངས་ཀ་བརྒྱབ་ན་ཕལ་ཆེར་བརྒྱབ་ཐུབ་མ་རེད། དེ་འདྲས་སྤྲད་ནས་ཡུལ་གཅིག་ག་ཡོད་མ་རེད་ད། ངས་ཁྱེད་རང་ཚོ་ལ་རོགས་པ་བྱས་ནས་ཐུགས་རྗེ་ཆེ་མ་ལབ་ད། ངས་ཁྱེད་རང་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་ཚོ་ང་འདི་གོ་སྐབས་སྤྲད་རེད། དེ་འདྲས་ཟེར་གི་རེད། ད་ཁོ་ཆོས་པ་ཡིན་ལབ་ན་མ་ལབ་ན་ཆོས་ཀྱི་ཉམས་ལེན་ཏག་ཏག་ཁོ་རང་བྱེད་ཀྱི་འདུག་དེ་འདྲ་བྱེད་དུས་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན། མུ་མཐུད་ནས་ཁོ་རང་གི་བྱེད་ཡས་ཀྱི་སེམས་ཤུགས་ཆེན་པོ་འདུག་བ། དེ་འདྲ་བྱེད་དུས། Of course, as always, I express my deepest, deepest gratitude to you. It's not just one day or one month or one year, 25 years. Not only that, you are planning to live 300 years to continue to support, and I will try to live 150 years or so, something like to help you. Then I would like to thank our committed teachers. Many of you will remember that I always used to call you veterans, relentless fighters. I deeply, deeply appreciate, and your, as Bobby mentioned, your support is not only supporting few monks, but through supporting this program, you are supporting in alleviating sufferings of many, many people. The world is full of people having sufferings, and many of these sufferings are due to lack of knowledge, due to unawareness. So they are unnecessarily suffering. So by giving a little bit of knowledge from Buddhism, from science, you know, you can lighten their burden, lighten their suffering. So we are all contributing towards that. That is Dharma. That is religious practice, right? So it's very, really important. Then, of course, you mentioned about the action part. I remember one quotation which says, "You judge yourself by what you think you can do, but people will judge you what you have done, not what you are thinking." Right? So therefore, action is really, really, really important. Action is really, really important. So therefore, I I briefly mentioned to them also that I actually try to arrange an audience with His Holiness, but the response I get, you know, several weeks before, is that this whole month of April is completely booked. So many people are, you know, trying to see His Holiness. So I understand. And today they called me, how many more days? If they are still staying for three, four days, we'll try, you know. Then I said, "Thank you so much. It's too late." Let's stay three or four days then. Yeah. No, no. Change ticket and all. So anyway, maybe you met His Holiness, and His Holiness expressed his appreciation, joy with what we are doing. So that is, you represented us. That is more than enough. And so therefore, I express my deepest gratitude to all of you. Be well, keep in touch. You are just an email away, just phone call away. Don't think about the other physical distances, just a phone call away, right? ཨོ་ལགས་སོ། ཐུགས་རྗེ་ཆེ། Thank you so much. Thank you very much. Thank you, thank you. ཐུགས་རྗེ་གནང་། So as a token of appreciation, we are giving small khata with small gifts. ཁོ་ལ་ཡོད་རེད་བ། ང་ཚོ་སྦྱིན་བདག་སྦྱིན་བདག་ལ་ཁེལ་ཡོད། ཁ་ཏ་གཞུང་འབྲེལ་རེད། ཁོ་སང་ཉིན་ཁོ་མཇལ་བྱེད། ཁོ་མཇལ་བྱེད་ཀྱི་ལམ་འདི་རེད། འདི་མཁན་རིན་པོ་ཆེ་ནས། For the teachers, I think if I'll read out the name, please come forward. Eric? Yeah, sorry. Chile. Thank you. Vivian? Vivian? Vivian. Vivian. Ale, sorry. George Muser. Sorry. Chris. Chris Impe. Tim Morton. Thank you. Vishnia. Vishnia Morton. Laurie Lambertson. Thank you. Linda Shore. She here? Sorry. I will come down for you. David. David Barker. Thank you. Ian Durham. Alison Durham. Yeah. Emma. Emma. I didn't see Julie here. Julie? Julie Wu, she's not here. Okay. Scott? Scott Smith. Hey. Where's Ace? I don't see Ace. Is Ace somewhere around here? Yeah, Ace is outside. Ace, come up. ཁོ་རང་ང་ཚོ་རྒན་ལགས་ཅིག་སྤུ་གུ། Yes. དགེ་རྒན་སྤུ་གུ་ར། That's it. ཕལ་ཆེར་ཚང་སོང་། བུ་བིལ་ཅིག་ཡོད་མ་རེད། Last but not the least. ཨོ་པི། ལགས་སོ། ཨ་ནི་འདུག་སེ་བྱས་ཨ་ནི་ང་ཚོ་གི་ད་གཙུག་ལག་ཁང་ལ་ཉི་མ་བཞི་གི་ཨ་ནི་མཛད་སྒོ་དེ་འདུག་སེ་བྱས་གྲུབ་པ་ཡིན། ཨ་ནི་སྤྱིར་བཏང་དགེ་འདུན་པ་ཚོ་དང་ང་ཚོ་རྒན་ལགས་ཚོ་ཨ་ནི་སང་ཉིན་གནངས་ཉིན་དཔེ་མཛོད་ལ་ད་འཛོམས་ཡ་ཡོད་རེད་བ། ད་ང་ཚོ་དེ་ལ་འདུག་སེ་བྱས་གྲོལ་བ་བྱས་ཡིན་ན་ཡང་མཐའ་མ་ལ་ཨ་ནི་རེ་བ་ཞུ་ཡ་ཅིག་ག་རེ་ཡོད་ཟེར་ལབ་ཡིན་པ་ན་ང་ཚོ་ད་ལྟ་ལས་ཀ་ཏིས་ཅིག་ལྷག་བསྡད་ཡོད། ད་སྤྱིར་བཏང་ཨ་ནི་ང་ཚོ་དེ་ལ་ཡོད་པའི་དགེ་འདུན་པ་ཚང་མ་སྔོན་མ་ང་ཚོ་དང་པོ་ཐུག་དུས་ཙམ་པ་ལ་ལོ་ཆུང་ཆུང་བྱས་ནས་ཐུག་པ་རེད་བ། གྲོགས་པོའི་གི་སྤུ་གུ་ཆུང་ཆུང་ད་སློབ་སྦྱོང་བྱེད་དུས་ཉིན་གྱི་གྲོགས་པོའི་གི་འདུ་ཤེས་ཐོག་ནས་ཐུག་པ་ཡིན་པ་སོང་ཙང་ད་ད་ལྟ་ཡིན་པས་ན་ཡང་དགེ་བཤེས་ལྷ་རམས་པ་དང་ཨ་ནི་ཅིག་དགོན་པའི་གི་དཔེ་ཆ་ཁྲིད་མཁན་དང་ཚན་རིག་སྡེ་ཚན་གྱི་འགན་འཛིན་ག་རེ་ཆགས་བསྡད་ཡོད་པ་ཡིན་པ་ན། ངའི་གི་ངོས་ལ་གྲོགས་པོ་རྐྱང་རྐྱང་ཆགས་བསྡད་ཤག་ཕ་བྲམ་ཟེ་མཐོང་དུས་ཙམ་པ་ལ་ཕ་མཐོང་དྲན་གྱི་རེད་མ་གཏོགས་བྲམ་ཟེ་དྲན་གྱི་མ་རེད་ཟེར་ཡ་ཅིག་ཡོད་རེད་བ། བྱས་ཙང་ངའི་གི་རྒན་ལགས་རྣམ་པ་ཚོ་མཐོང་དུས་ཙམ་པ་ལ་སྔོན་མ་ཚན་རིག་སྡེ་ཚན་ནང་ལ་དང་པོ་ཡོང་བསྡད་མཁན་གྱི་ཨ་ནི་དགེ་འདུན་པ་ལོ་ཆུང་ཆུང་ངའི་གི་གྲོགས་པོ་ཡིན་བསྡད་མཁན་དེ་ཚོ་རྐྱང་རྐྱང་མཐོང་གི་འདུག་འདི་ཡིན་པ་སོང་ཙང་གྲོགས་པོའི་གི་འདུ་ཤེས་ཀྱི་ཐོག་ནས་ད་ལས་ཀ་བསྐོས་ཡ་ཡོད་རེད་ད། འདུག་སེ་བྱས་ཨ་ནི། བཙུན་མ་ཚོ་སྐུ་མཁྱེན། འདིའི་ནང་ལོགས་ཡོད་པའི་གི་ཚོགས་ཁང་གི་ཨ་ནི་ད་ལྟ་རྐུབ་བཀྱག་འདི་ཚོ་མར་ཕྱི་ལོགས་ལ་དབོར་ཡ་ཁ་སང་ཡར་དབོར་མཁན་ཁྱེད་རང་ཚོ་ཡིན་པ། འདི་འདི་ཙམ་པ་ལ་ད་མར་དབོར་ཡ་འདི་ཁྱེད་རང་ཚོས་གི་གནང་རོགས་གནང་ཞེས་ཞུ་ཡ་གཅིག་བྱས། ཨ་ནི་དགེ་འདུན་པ་ཚོ་ཨ་ནི་སྣེ་ཁྲིད་རུ་ཁག་དང་པོ་དང་སྣེ་ཁྲིད་རུ་ཁག་དང་པོའི་གི་ནང་ལོགས་ལ་ད་དགེ་འདུན་པ་ཉུང་ཉུང་ཡོད་པ་སོང་ཙང་སྣེ་ཁྲིད་རུ་ཁག་ནང་ལ་མེད་མཁན་གྱི་འདི་ལས་ཀྱང་རྒན་པའི་གི་དགེ་འདུན་པ་འདི་འདྲ་ཡོད་རེད་བ། འདི་ཚོའི་སྐུ་མཁྱེན་སྣེ་ཁྲིད་རུ་ཁག་དང་པོའི་གི་དབང་པོའི་འཇིག་རྟེན་འདི་ཡར་ཏིབ་ཙི་རྒྱ་ཅིག་བསྡུ་རོགས་གྱིས། ཨ་ནི་རུ་ཁག་གཉིས་པའི་གི་ཨ་ནི་འགྲེམས་སྟོན་གཉིས་པ་དང་རུ་ཁག་གསུམ་པའི་གི་འགྲེམས་སྟོན་གསུམ་པ་འདི་ཚོ་བསྡུས་བྱས་ཐང་ག་འདི་ཚོ་ཏག་ཏག་བྱས་བྱས་ཏིབ་ཙི་ཡག་པོ་རྒྱག་བྱས་འདི་བླུགས་ས་འདི་ན་བླུགས་རོགས་བྱས། ཨ་ནི་ང་ཚོ་ཏིས་རྗེས་ལ་མོ་ཊ་སླེབས་རེད། ཨ་ནི་མོ་ཊའི་ནང་ལ་མར་དབོར་བྱས་ཨ་ནི་དཔེ་མཛོད་ལ་འཁྱེར་འགྲོ་ཡ་ཡིན། ཨ་ནི་དེ་ནས་མར་ཚང་མ་ང་ཚོ་ཅིག་ལས་ཀ་ཚང་མ་ཚར་ནས་ཨ་ནི་མ་ཐོན་བར་དུ་ཚང་མ་འདུག་སེ་བྱས་ཨ་ནི་དེ་ལ་བཞུགས་རོགས་བྱས་ཞེས་ཞུ་ཡ་ཡིན། ཨོ་ལགས་སོ། ཨ་ནི་ཐུགས་རྗེ་གནང་། དེ་ག་རང་ཡིན། Thank you very much. So see you tomorrow at library. ཨ་ནི་རེ་ཌི་ཡོ་དེ་ཚོ་རྐུབ་བཀྱག་སྒང་ལ་དེ་ག་རང་བཞག་རོགས་བྱེད། ཨ་ནི་རྒན་ལགས་ཁོ་རང་ཚོ་ཡར་བསྡུས་བཞག་གི་རེད།